ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་དགེ་བཤེས་བློ་བཟང་ཟླ་བ་ལགས་ད་སུད་སི་ལ་ཕེབས་ཀྱི་རེད་ཟེར་ནས་གོ་བ་ཙམ་གྱིས་ཨ་ནི་གོ་སྐབས་ཅིག་ཞུས་ནས་དེ་རིང་དགེ་བཤེས་ཀྱིས་དངོས་སུ་ད་གོ་སྐབས་གནང་བྱས་ནས་ང་ཚོ་རྟེན་འབྲེལ་བཟང་པོ་ཞེ་པོ་ཅིག་ཆགས་བསྡད་ཡོད། དེ་འདྲ་ཡིན་དུས་དེ་རིང་གུས་པའི་ངོས་ནས་ད་ནང་ཆོས་ཀྱི་དཀའ་གནད་དང་ཨ་ནི་མི་མང་དཀྱུས་མའི་གི་ངོས་ནས་ད་ནང་ཆོས་ཉམས་ལེན་བྱེད་ཕྱོགས་ཐོག་ལ་ཨ་ནི་སོ་སོའི་གི་བློའི་དཔག་ཚོད་པའི་གི་ཨ་ནི་དཀའ་གནད་ཞུ་གི་ཡིན། དེ་འདྲ་དགེ་བཤེས་ལགས་ལ་ང་ཚོ་གོ་སྐབས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སེ། དགེ་བཤེས་ལགས་ད། ད་ལན་འཛམ་གླིང་གི་སྤྱི་ཚོགས་འདི་ད་དུས་རབས་21པ་འདིའི་ནང་ལོགས་ལ་ཡ་ད་ལྟ་དངོས་གནས་ཆེས་ད་ཅིག་རྙོག་འཛིང་ཆེ་བ་ཟེར་ན་མི་འདུག་ཅིག་དཀའ་ངལ་ཆེན་པོ་ཅིག་དང་ཅིག་གཅིག་གཅིག་ལ་ཡ་ཅིག་འཁོན་འཛིན་ཆེན་པོ་ཅིག་ཡོད་པའི་སྐབས་ཅིག་ལ་ཡ་ནང་ཆོས་ཀྱི་ཐོག་ནས་ཨ་ནི་ང་ཚོ་འཛམ་གླིང་འདི་ལ་ཡ་ཅིག་ཞི་བདེ་ཡོང་ཡ་ད་ཨ་ནི་དེ་འདྲའི་གི་ཐོག་ལ་ཡ་ད་ག་རེ་ག་རེ་ཕན་ཐོགས་ཡོད་རེད་པས། ཕན་ཐོགས་ཡོད་ན་ག་རེ་ག་རེ་ཡོད་རེད་པས། དེ་ཅིག་གསུང་རོགས་བྱེད་དང་། ཨོ་ལགས་སོ། ད་ཐོག་མ་དེ་གསན་གཟིགས་གནང་མཁན་གྱི་འཛམ་གླིང་གང་སར་བཞུགས་པའི་སེར་སྐྱ་ཕོ་མོ་དབྱེ་བ་མེད་པའི་ཨ་ནི་མི་མང་ཚང་མ་ལ་ཡ་སྙིང་ཁོང་རུས་པའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ད་ལྟ་ཁྱེད་ཀྱིས་གསུངས་པའི་དྲི་བ་འདི་ཞེ་དྲག་ཡག་པོ་རེད། རྗེས་སུ་ཡི་རང་བསྔགས་བརྗོད་ཞུ་བ་ཡིན། ད་སྤྱིར་བཏང་ནས་འགྲོ་བ་སེམས་ཅན་གང་འདྲ་ཞིག་ཡིན་པ་ཡིན་ན་ཡང་ཁོ་ལ་སེམས་ཅིག་ཡོད་རེད། སེམས་དེ་ཡོད་པའི་ཐོག་ནས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་བློ་རང་གི་ངང་གིས་སྐྱེ་དགོས་རེད། བསམ་བློ་འདི་འཁོར་བའི་ཐོག་ནས་ད་རྦད་དེ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཡིན་ན་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ཅིག་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་ཐབས་ལམ་འདྲ་མི་འདྲ་གནང་བྱས་འབད་བརྩོན་བྱས་པ་རེད། ཡིན་ན་ཡང་ད་འགྲོ་བ་རིགས་གཅིག་ནི་ད་རིམ་པས་རིམ་པས་གང་ལྟར་སྡུག་བསྔལ་ལས་ཐར་ཐུབ་པ་བྱུང་ཡོད་རེད། ད་འགྲོ་བ་མང་པོ་ཞིག་ད་ལྟ་ཁམས་གསུམ་འཁོར་བ་ལ་སྡུག་བསྔལ་གྱིས་མནར་དང་མནར་བཞིན་པ་འདུག་སེ་རེད། དེ་ཡིན་དུས་ད་འགྲོ་བ་ལ་དངོས་གནས་དྲང་གནས་ཅིག་འཛམ་གླིང་ད་འགྲོ་བའི་གི་ནང་ནས་འཛམ་གླིང་འདིའི་དབང་དུ་བཏང་ནས་ཁྱེད་རང་གི་དྲི་བ་འདི་ད་འཛམ་གླིང་ནང་ལ་ཞི་བདེ་ཡོང་ཐབས་བདེ་སྐྱིད་སྒྲུབ་ཐབས་ཟེར་ཅིག་སྡུག་བསྔལ་སེལ་ཐབས། ད་འདི་ལ་ཆོས་ཁས་ལེན་མ་ལེན་གཉིས་རེད། ད་ཆོས་ཁས་ལེན་མཁན་དང་མ་ལེན་མཁན་ཚང་མ་ལ་ཕན་ཐོགས་ཡ་ཅིག་གི་སྐད་ཆ་བཤད་པ་ཡིན་ན། ད་འཛམ་གླིང་འདིའི་ནང་ལོགས་ལ་ཡང་དངོས་གནས་ཡ་རབས་སྤྱོད་བཟང་ཟེར། Secular Ethics ཟེར་ཡ་དེ་ཤེས་ཡོན་དང་དེ་གི་ཉམས་ལེན་དེ་ལག་ལེན་དེ་ཨ་ནི་བས་སྤེལ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ད་དེའི་ནང་ནས་ད་སྤྱིར་བཏང་ཡ་རབས་སྤྱོད་བཟང་ལ་མཐའ་ཡས་པ་ཡོད་རེད་དེ། དེའི་སྙིང་པོ་འདྲ་པོ་དེ་བྱམས་བརྩེ་ཟེར་མཁན་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བྱམས་བརྩེ་ཟེར་མཁན་དེ་ཆོས་ཁས་ལེན་ན་འདྲ་ཁས་མི་ལེན་ན་འདྲ་ཅིག་ཚང་མའི་གི་རང་རང་སོ་སོའི་གི་མི་ཚེ་ནང་ལ་ངེས་པར་དུ་དགོས་པའི་ཡོན་ཏན་ཁྱད་པར་ཅན་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་འཛམ་གླིང་གི་འགྲོ་བ་ཡོངས་རྫོགས་དང་། འཛམ་གླིང་དེ་ནང་ལ་ཡོད་པའི་ད་གང་ལྟར་UNO་ནས་བཟུང་སྟེ་ལུང་པ་སོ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 འི་རྒྱལ་ཁབ་སོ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 འི་ཨ་ནི་གཅིག་གི་ཚོགས་པ་སོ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 འི་ཨ་ནི་འགྲོ་བ་མི་རེ་ངོ་རེ་ཚང་མས་ཀྱི་བྱམས་བརྩེ་ཟེར་མཁན་དེའི་ཐོག་ལ་ཐུགས་སྣང་གནང་གལ་ཆེན་པོ་བརྩིས། དེའི་གི་ཡོན་ཏན་ཨ་ནི་གཅིག་མ་སྐྱེས་པ་སྐྱེས། སྐྱེས་པ་གནས། གནས་པ་གོང་འཕེལ་དུ་བཏང་བའི་ཐོག་ལ་འབད་བརྩོན་གནང་ན། ད་དངོས་གནས་འཛམ་གླིང་ཞི་བདེ་ཟེར་མཁན་དེ་ཡོང་ཐག་ཆོད་ཡོང་ཡས་ཅིག་ཡོད་རེད། ལགས་སོ། གཅིག་དེ་ང་སྐྱེ་བ་སྔ་ཕྱི་གི་སྐོར་ལ་ཡ་ད་དྲི་བ་གཅིག་འདུག་ཨ་ནི་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ད་ང་ཚོ་ཡོད་པ་ཁས་ལེན་གྱི་ཡོད་རེད་བ། ཡིན་དུས་ད་སྐྱེ་བ་སྔ་ཕྱི་ཡོད་རེད། སྐྱེ་བ་ལེན་སྙིང་འདུག་བ་ཟེར་བ་ཙམ་མ་ཡིན་པ། ད་ང་ཚོ་དངོས་གནས་སྐྱེ་བ་སྔ་ཕྱི་ཡོད་པ་གཅིག་ད་ནང་ཆོས་ཀྱི་ཐོག་ནས་ཁུངས་ག་རེ་སྐྱེལ་གྱི་ཡོད་རེད། ད་སྤྱིར་བཏང་ད་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་རྒྱས་པོ་ཞེ་པོ་ཡོད་རེད་དེ། སྙིང་པོ་བསྡུས་པ་དེ་ཀུན་མཁྱེན་འཇམ་དབྱངས་བཞད་པའི་གི་གསུང་དེ་ཡག་པོ་འདུག་བ། སེམས་ཕྱིར་དེ་སྔོན་སོང་གྲུབ། གཡོ་འཕྲིའང་ཕྱིར་ཟེར་ནས། དེ་ནང་ལ་ཨ་ནི་གཙོ་བོ་གཙོ་བོ་གཅིག་དེ། དང་པོ་ཉིད་ལ་ཡ་ཨ་ནི་ང་ཚོ་འཛམ་གླིང་སྤྱི་ཡོངས་ཀྱི་བློ་ལ་ཤོང་ཐུབ་ཡ་ཅིག་སྐད་ཆ་བཤད་པ་ཡིན་པ་ཡིན་ན། ད་ད་ལྟ་སྤྱི་བཏང་ནས་ཕྱི་རྒྱལ་གྱི་སྐྱེ་བ་སྔ་ཕྱི་དང་སེམས་དང་དེ་འདྲའི་སྐོར་ལ་ཞིབ་འཇུག་བྱེད་མཁན་གྱི་ཚོགས་པ་རིགས་བྱུང་ཡོད་རེད། སྒེར་ཡང་བྱུང་ཡོད་རེད། དེ་ཚོའི་ནང་ལ་ད་ཅིག་ཌོག་ཊར་དེ་འདྲའི་སེམས་ཁམས་རིག་པ་སྨྲ་བ་དེ་འདྲའི་བྱུང་ཡོད་རེད། རྒྱ་ནག་གི་ནང་ནས་ཡང་མཁས་པ་དེ་འདྲ་མང་པོ་བྱུང་ཡོད་རེད། དེ་ཚོའི་གི་ཞིབ་འཇུག་གི་ལམ་ནས་ཨ་ནི་སྐྱེ་བ་སྔ་མ་དྲན་མཁན་གྱི་མི་མ་མཐའ་ཡིན་པའི་ད་གང་ལྟར་སྟོང་ཕྲག་བརྒྱད། དེ་ནས་ཡར་ཡར་ཕྱིན་ནས་ད་ད་ལྟ་ཁྲི་ཁ་ཤས་ཅིག་བྱུང་པ་ཅིག་གསུང་གི་ཡོད་རེད། ད་སྐྱེ་བ་སྔ་མ་དྲན་མཁན་གྱི་གལ་ཏེ་མི་ཁྲི་འགའ་ཤས་ཅིག་ཡོད་པ་བྱས། དེ་ཡང་ ཨ་ནི་པའི་ཞིབ་འཇུག་གི་ལམ་ནས་ཏན་ཏན་ཁོ་གི་སྐྱེ་བ་སྔ་མ་དྲན་ཤག་ཟེར་ཅིག་ཐག་ཆོད་པ་ཅིག་དེ་རྩོམ་མཁན་དེ་ཚོ་དང་ལབ་མཁན་དེ་ཚོ་ཆོས་སྐྱེ་བ་སྔ་ཕྱིའི་ཆོས་དེ་ཚོ་དང་པོ་ནས་ཁས་ལེན་མཁན་མ་ཡིན་པ། བློ་གཟུར་གནས་ནས་ཞིབ་འཇུག་བྱས་ནས་ཨ་ནི་ཅིག་ར་འཕྲོད་བྱུང་ནས་ཨ་ནི་དེ་འདྲས་ཀྱི་བྲིས་མཁན་མཁས་པ་ཆགས་ཀྱི་ཡོད་དུས། ཁོང་ཚོ་གིས་བཤད་བསྡད་རྒྱུ་དེ་ཆོས་ཁས་ལེན་མི་ལེན་ཚང་མ་གིས་ཞིབ་འཇུག་གི་ལམ་ནས་བཤད་བཞག་པའི་གནས་ཚུལ་ཡིན་ཙང་ངོས་ལེན་བྱེད་དགོས་ཁེལ་གྱི་རེད་བ། དེ་འདྲ་ཡིན་དུས་སྐྱེ་བ་སྔ་མ་དྲན་མཁན་གྱི་མི་པའི་གང་ལྟར་ཁྲི་ལྷག་དེ་འདྲ་ཡོད་ན་དེ་སྐྱེ་བ་སྔ་མ་ཡོད་ནས་དྲན་རེད་མེད་ནས་དྲན་རེད། ད་དྲི་བ་འདི་རེད་བ། དེ་ཡིན་དུས་སྐྱེ་བ་སྔ་མ་ཡོད་ནས་དྲན་པ་ཡིན་ཙང་སྐྱེ་བ་སྔ་མ་ཡོད་པ་ཅིག་ཨ་ལས་ངན་ལས། མངོན་སུམ་ཚད་མས་ཀྱི་སྐྱེ་བ་སྔ་མ་དྲན་པའི་མི་ཡོད་པའི་རྒྱུ་མཚན་གྱིས་གཅིག་བྱས། ད་གཞི་ནས་ཨ་ནི་རྒྱུ་མཚན་གཅིག་དེ་རྒྱུ་འབྲས་ཀྱི་རིགས་པ་ལ་བསམ་བློ་བཏང་ནས་ཕྱི་ལོགས་ལ་འབྲས་བུ་སྐྱེ་བ་ལ་རྒྱུ་དང་རྐྱེན་ཞིག་ལ་བརྟེན་ནས་སྐྱེ་དགོས་ཀྱི་འདུག་བ། ད་དཔེར་ན་ཤིང་ཁ་འདྲ་པོ་ཅིག་མེ་ཏོག་ལྡུམ་ར་འདྲ་པོ་ཅིག་ལ་ག་རེ་སྐྱེ་གི་ཡིན་ན་ཡང་དེ་སྐྱེ་ཡག་གི་རྒྱུ་རྐྱེན་དགོས་རེད། ད་ཡང་རྒྱུ་རྐྱེན་དེ་ལ་ཡང་ཉེར་ལེན་གྱི་རྒྱུ་ཟེར་མཁན་ཅིག་དང་ལྷན་ཅིག་བྱེད་པའི་རྐྱེན་ཟེར་མཁན་ཅིག་གཉིས་འདུག་བ། ད་ལྷན་ཅིག་བྱེད་པའི་རྐྱེན་འདི་ད་བཤད་མ་དགོས་རེད། རྒྱུ་གཙོ་བོ་དེ་ཉེར་ལེན་གྱི་རྒྱུ་རེད་བ། གང་ལྟར་འབྲས་བུ་དེ་ཡི་ངོ་བོ་སྐྱེད་བྱེད་དང་འབྲས་བུ་དེ་གི་ཨ་ནི་ད་ཡན་ལག་ལ་སོགས་པ་ཁྱད་ཆོས་ལ་སོགས་པ་སྒྲུབ་བྱེད་ཀྱི་རྐྱེན་གཉིས་ཡོད་རེད། ངོ་བོ་སྒྲུབ་བྱེད་ཀྱི་རྒྱུ་དེ་ཉེར་ལེན་གྱི་རྒྱུ་རེད་བ། བྱས་ཙང་ཕྱི་ལོགས་ཀྱི་དཔེ་ལ་འབྲས་བུ་སྐྱེད་པ་ལ་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གཉིས་དགོས་ཀྱི་ཡོད་ན། ང་རང་ཚོ་ནང་གི་གཟུགས་པོ་འདི་ཡིན་ན་ཡང་གཟུགས་པོ་འདི་སྒྲུབ་ཡ་ལ་ཡང་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གཉིས་དགོས་རེད་བ། ད་ཉེར་ལེན་གྱི་རྒྱུ་དེ་ཕ་མ་གཉིས། ང་ཚོ་མི་ཡིན་ན་ཕ་མ་གཉིས་ཁུ་ཁྲག་ཆགས་ཤག་ད་འདི་གི་ལྷན་ཅིག་བྱེད་པའི་རྐྱེན་དེ་ལ་ཟ་ཡ་བཏུང་ཡ་གོན་ཡ་ལ་སོགས་པ་དེ་འདྲས་ཀྱི་མཐུན་པའི་རྐྱེན་གྲོགས་དེ་ཚོ་རེད་བ། ད་འདི་ཡིན་ན་ད་ཨ་ནི་ད་ལུས་འདི་མ་ཡིན་གྱི་སེམས་ཅིག་ཡོད་རེད་ཡོད་མ་རེད། ད་ལུས་འདི་མ་ཡིན་མཁན་གྱི་སེམས་ཅིག་ཡོད་ན་སེམས་དེ་འབྲས་བུ་རེད་མ་རེད། ད་སེམས་དེ་འབྲས་བུ་ཡིན་ན་ཡང་སེམས་ཁོ་རང་ལ་རྒྱུ་དང་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་འགྲེལ་བཤད་ཞིག་རྒྱག་དགོས་ཁེལ་རེད། ད་སེམས་ཁོ་རང་གི་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་འགྲེལ་བཤད་གཉིས་ཀྱི་ནང་ནས་ཉེར་ལེན་གྱི་རྒྱུ་འགྲེལ་བཤད་རྒྱག་ན་དཔེར་ན། ད་ལྟ་ང་ལོ་54ལ་སླེབས་ར། 54གི་སེམས་དེ་གི་ཉེར་ལེན་གྱི་རྒྱུ་དེ་ལོ་53གྱི་སེམས་བཞག་དགོས་ཁེལ་གྱི་རེད་བ། ད་ཡ་དེ་ན་སྤུ་གུ་མར་སྐྱེས་ཚར་གྱི་སེམས་དེ་གི་ཉེར་ལེན་གྱི་རྒྱུ་དེ་མ་སྐྱེས་གོང་གི་ཁོག་པའི་ནང་གི་སྤུ་གུ་དེ་གི་སེམས་ཡིན་ལབ་དགོས་ཁེལ་གྱི་རེད་བ། ད་འདི་ཡ་དེ་ན་དང་པོ་ཨ་མའི་ཁུ་ཁྲག་ནང་ལ་རྣམ་ཤེས་དང་པོ་ཞུགས་པའི་རྣམ་ཤེས་བྱུང་གི་རེད་བ། ཁོ་ཡང་རྣམ་ཤེས་ཡིན་དུས་ཁོ་ལ་ཉེར་ལེན་རྒྱུ་དང་ལྷན་ཅིག་རྐྱེན་ཡོད་དགོས་རེད་བ། ད་ཁོའི་ཉེར་ལེན་རྒྱུ་དེ་ག་རེ་རེད་ཟེར་དུས་ཡང་ན་ཕ་མ་གི་སེམས་དེ་མར་འགྲོ་དགོས་རེད་ལབ་དགོས་རེད་བ། ཡང་ན་ནི་ཕ་མ་གི་སེམས་འགྲོ་བ་མ་རེད་གདོན་འདྲེ་འདྲ་པོ་འཛུལ་རེད་ལབ་དགོས་རེད་བ། ཡང་ན་ནི་ཁོ་རང་སྐྱེ་བ་སྔ་མ་བར་དོ་གཅིག་གི་རྒྱུད་ཀྱི་སེམས་གཅིག་སླེབས་རེད་ལབ་ན་མ་གཏོགས་སེམས་དེ་གི་ཉེར་ལེན་གྱི་རྒྱུ་གཅིག་ནི་བཤད་དགོས་རེད། དེ་འགྲེལ་བཤད་རྒྱག་ས་མེད་པ་ཆགས་ཀྱི་འདུག་བ། ད་དེ་གི་འགྲེལ་བཤད་ངོ་མ་རྒྱག་དུས་ང་ཚོས་ད་ཅིག་ག་ཚོད་རྣམ་འགྲེལ་གྱི་ད་ལྟ་ནང་པ་སངས་རྒྱས་པའི་གཞུང་ཆེན་པོད་ལྔ་ཚད་མ་རིག་པའི་གཞུང་ཆེན་དེ་ཚོ་ནང་ལ་ད་ཚད་མའི་རྣམ་གཞག་བཤད་དུས་རིགས་ལམ་གྱི་ཐོག་ནས་རྒྱུ་མཚན་གྱི་ཐོག་ནས་བཤད་ཀྱི་ཡོད་རེད། ད་རྒྱུ་མཚན་གྱི་ཐོག་ནས་བཤད་ཡོང་དུས་ཨ་ནི། ད་ལྟའི་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཟེར་ཅིག་སྐད་ཆ་བཤད་ཀྱི་ཡོད་རེད་བ། ད་རིག་པ་ཟེར་དུས་ད་སེམས་འདི་ལ་སྐད་ཆ་བཤད་ཀྱི་ཡོད་རེད་བ། གསལ་ཞིང་རིག་པ། གསལ་ཞིང་རིག་པ་དེ་ཤེས་པའི་མཚན་ཉིད་རེད་བ། ད་ཤེས་པ་དེ་གི་གསལ་ཞིང་རིག་པ་ཞེས་པའི་དེ་འདྲའི་གི་རིག་པ་སེམས་བསམ་བློ་དེ་ཁོ་རིག་པ་ཡིན་ཙང་ཁོའི་ཉེར་ལེན་གྱི་རྒྱུ་ཅིག་སྔོན་ལ་འགྲོ་དགོས་དུས་སྐྱེ་བ་སྔ་མའི་རྣམ་ཤེས་གཅིག་ལ་འགྲོ་དགོས་ཁེལ་གྱི་རེད་བྱས་ནས་ཨ་ནི་འདུག་བྱས་ནས་བར་དོའི་རྣམ་ཤེས་འདུག་ཟེར་བ་ཅིག་གཙོ་བོ་ཕྱི་ཡི་རྒྱུ་འབྲས་ཀྱི་དཔེ་ལ་བརྟེན་ནས་ནང་གི་རྒྱུ་འབྲས། ནང་གི་རྒྱུ་འབྲས་དེ་ཡང་ལུས་སེམས་གཉིས་སུ་བྱས་ནས་ད་སེམས་ལ་མར་གཏུགས། སེམས་དེ་ཡང་ཡར་དེད་ཤ་བཏང་དུས་འགྲོ་ས་འདི་མ་གཏོགས་ཧ་ལམ་མེད་བསྡད་པ་ཅིག་བཞག་ཁག་པོ་ཞེ་པོ་ཅིག་འོ་དེ་རེད། ད་ཕ་མའི་སེམས་སྤུ་གུ་གི་སེམས་ལ་འགྲོ་རེད་ཟེར་ནས་ལབ་ན་ཕལ་ཆེར་ལབ་དགོས་འདི་ཆགས་ཀྱི་རེད། ད་འདི་ཡིན་ལབ་ན་ཨ་ནི་ཕ་མ་ལྐུགས་པ། སྤུ་གུ་སྤྱང་པོ་མང་པོ་ཡོད་རེད། ད་ཕ་མ་བས་ཡང་སྤྱང་པོ་ཞེ་པོ་ཞིག་སྤུ་གུ་བས་གླེན་པ་གྱོན་ནས་བས་མི་ཚེ་ཁོ་རང་ཕན་མ་ཐོགས་པ་དེ་འདྲ་སྐྱེ་མཁན་མང་པོ་ཡོད་རེད། དེ་ལ་དེ་ཚོ་ཁག་པོ་རེད། ཡང་ན་ནི་སེམས་ཟེར་མཁན་དེ་དང་པོ་ནས་མེད་ལབ་དགོས་རེད། རྩ་དང་རླུང་དེ་འདྲས་ཀྱི་སྐད་ཆ་བཤད་དགོས་རེད། གནའ་སྔ་མོ་ཚན་རིག་ཡར་རྒྱས་མ་འགྲོ་བའི་གནས་སྐབས་ལ། ཨ་ནི་སེམས་ཟེར་མཁན་དེ་ཡོད་མ་རེད། གཟུགས་པོ་ཁོ་རང་རེད། ཨ་ནི་དེ་འདྲའི་བསམ་བློ་འཁོར་བསྡད་ཡ་དང་ཅིག་བྱས་བསྡད་ཡ་དེ་ཚོ་ཚང་མ་གཟུགས་པོའི་ནང་གི་ཁ་ཤས་ཀྱི་རྩ་ཡི་ཆ་ཤས་རེད། ཁ་ཤས་ཀྱི་རླུང་གི་ཆ་ཤས་རེད། ཁ་ཤས་ཀྱི་གཡོ་ཝེབ་ལབ་ཡོད་རེད་པ། དེ་འདྲ་དེ་འདྲ་རེད་ཟེར་ནས་ མཁས་པ་མི་འདྲ་བ་གསུམ་དེ་འདྲ་བྱུང་རེད་བ། ཡིན་ནའི་དུས་ཕྱིས་ཀྱི་ཚན་རིག་པ་གིས་དེ་ཚོ་ཚང་མ་ལ་ཡང་སྐྱོན་བརྗོད་བྱས་ནས་འདི་ཁྱོན་ནས་འདི་རེད་ཟེར་ནས་ལབ་ཐུབ་ཡ་མི་འདུག་ད་འདི་ག་འདྲ་རེད། འདི་སེམས་ནང་པ་གིས་གསུངས་བཞག་པའི་སེམས་གསལ་ཙམ་རིག་ཙམ་རེད་ཟེར་ནས་ང་ཚོ་ད་ལྟ་ལམ་སང་ཐག་ཆོད་ཀྱི་མེད། ད་ཡང་སྔ་མ་ཚན་རིག་པ་སྔ་མས་བཤད་པའི་ནང་བཞིན་ཡང་རེད་མི་འདུག་ད་འདི་ཡ་མཚན་པོ་ཅིག་འདུག་ད་དེ་ག་འདྲ་རེད་ཟེར་ད་བརྟག་དཔྱད་བྱེད་ཀྱི་ཡིན་ཟེར་སྒང་ལ་སླེབས་ནས་ད་ལྟ་བོད་པའི་བླ་མ་ཐུགས་དམ་བཞུགས་མཁན་དེ་ཚོའི་གི་སེམས་ལ་བརྟག་དཔྱད་བྱེད་ཀྱི་ཡོད་རེད་བ། ད་འདི་བརྟག་དཔྱད་བྱས་ནས་ད་དགའ་རོ་དགའ་རོ་དགའ་རོ་ལུས་འདི་མ་ཡིན་མཁན་གྱི་གཟུགས་པོའི་ནང་ལ་རྣམ་ཤེས་ཅིག་འདུག་ཏན་ཏན་ལུས་མ་ཡིན་མཁན་ལུས་རེད་བ། གཟུགས་ཅན། གཟུགས་ཅན་བེམ་པོ་མ་ཡིན་མཁན་ཅིག་རྣམ་ཤེས་ཅིག་འདུག་ད་འདི་ཕལ་ཆེར་གསལ་ཙམ་རིག་ཙམ་ནང་པའི་བཤད་ཡ་དེ་འདྲ་པོ་ཆགས་ཀྱི་འདུག་ཟེར་གྱི་སྒང་ལ་སླེབས་ཡོང་གི་རེད་ནའོ། ད་དྲི་བ་གཅིག་དེ་ང་དེ་གཞོན་སྐྱེས་དེ་ཚོ་ཆགས་ཀྱི་འདུག་ད་ཕྱི་རྒྱལ་ཁག་ལ་འཚར་ལོངས་བྱུང་། གཙོ་བོ་ཕྱི་རྒྱལ་ཁག་ལ་འཚར་ལོངས་བྱུང་བའི་གཞོན་སྐྱེས་ཁག་དེ་ཚོས་དེ་ཚོའི་གི་ཅིག་བསམ་བློ་གཏོང་སྟངས་ལ་ཅིག་དཀོན་མཆོག་ཟེར་དུས་ཅིག་འཇིག་རྟེན་བཀོད་པ་པོའི་མཐོང་ཚུལ་འདྲ་བོ་ཅིག་མཐོང་། ཨ་ནི་ཅིག་དཀའ་ངལ་དེ་འཕྲད་ན་སྐད་རྒྱག་ས་རེད། དེ་འདྲའི་ཅིག་ལ་མཐོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་གཞོན་སྐྱེས་དེ་ཚོ་ལ་ཅིག་གོ་བདེ་བོ་ཐོག་ནས་སོ་སོའི་མི་ཚེའི་ནང་ལ་དངོས་སུ་ཅིག་ཕན་ཐོགས་ཡ་ཡོད་ཆོག་གི་ཤེས་སོ་རོགས་ད། ཕུགས་རྒྱང་རིང་པོ་ལ་འགྲེལ་བཤད་རྒྱག་ན་ཡང་ཁོ་ཚོ་དེ་ཚོ་མགོ་མ་ཚོས་ཡ་འདྲ། ད་དངོས་སུ་ཉིན་ཞག་ཕྲུགས་གཅིག་གི་ནང་ལ་ནང་ཆོས་ཉམས་ལེན་བྱེད་ཕྱོགས་དང་དེ་བྱས་ནས་ཕན་ཐོགས་ཡོད་པ་ཅིག་གསུང་རོགས་བྱེད། ལགས་སོ། ད་དང་པོ་ཉིད་ལ་འདི་རེད་འདུག་ད་དངོས་སུ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་སྐད་ཆ་བཤད་ཡ་ཡིན་ན། ད་ང་ཚོ་གི་མི་ཚེ་དང་འབྲེལ་ནས་སྐད་ཆ་བཤད་པ་རེད་བ། ལགས་སོ། ད་མི་ཚེ་འབྲེལ་ནས་སྐད་ཆ་བཤད་ཡོང་དུས་ད་སོ་སོའི་དཔེར་ན་ནང་འདྲ་བོ་ཅིག་དང་། ནང་གི་ནང་ལ་བསྡད་མཁན་སོ་སོ་རང་ཉིད། རང་ཉིད་ཀྱི་པཱ་ལགས་ཨ་མ་ལགས། རང་ཉིད་ཀྱི་སྤོ་ལགས་རྨོ་ལགས། རང་ཉིད་ཀྱི་བུ་ཕྲུག་སོ་སོའི་ད་མི་ཚང་གཅིག་ད་འཛམ་གླིང་འདི་ནང་ལོགས་ལ་ང་དང་ང་ཡི་ཁྱིམ་ཚང་ལབ་ཡ་དེ་རྩ་ཆེན་པོ་ཞེ་པོ་ཞིག་བརྩི་དགོས་རེད། འགྲོ་བ་མིའི་ཐོབ་ཐང་ལབ་ཡ་དེ་ཡང་རྩ་བ་ཐུག་ས་དེ་དེ་སྒང་ནས་སླེབས་ཀྱི་ཡོད་རེད་བ། ཕྱི་རྒྱལ་ཚོ་གིས་ཡང་ཁྱིམ་ཚང་ཟེར་དེ་གལ་ཆེན་པོ་བརྩི་གི་འདུག་བ། ཁོ་ལའིཕ་གི་འགྲོ་སྟངས་རེད་བ། བརྩི་དགོས་རེད་བ། བྱས་ཙང་ད་ཁྱིམ་ཚང་གཅིག་གི་ངོས་ནས་འདུག་སེ་སྐད་ཆ་བཤད་ན། ད་དང་པོ་ཉིད་ལ་ཞོགས་ཀས་ཡར་ལངས་ཡང་ལངས་ནས་དགོང་དག་མ་ཉལ་གྱི་བར་གྱི་བྱ་བ་སྤྱོད་པ་བྱེད་རོགས། བྱས་ཙང་ཞོགས་ཀས་ཡར་ལངས་ཡང་འདི་ཨ་ནི་འཇིག་རྟེན་བཀོད་པ་པོ་གིས་ཁྱོད་རང་ཡར་ལངས་ཟེར་གྱི་ཡོད་རེད། ཡར་ལངས་ཡང་འདི་ག་འདྲས་སེ་ལངས་རེད། སོ་སོ་སོ་རེད་བ། རང་ངོས་བྱས་ནས། ད་འདི་ནང་བཞིན་ད་ཞོགས་པ་བྲེག་ཕཱསྟ་ཞོགས་ཇ་ཟ་དགོས་རེད་བ། ཞོགས་ཇ་འདི་བཟོས་ནས་ཅོག་ཙེ་སྒང་ལ་སླེབས་ནས་ཁྱེད་རང་གིས་ཟ་དུས་འཇིག་རྟེན་བཀོད་པ་པོ་གིས་བཟོས་ནས་སླེབས་རེད། ཁྱེད་རང་གིས་བཟོས་ནས་ཟ་རེད། དྲི་བ་དེ་རེད། སོ་སོའི་གི་ཡང་། རེད་བ། ད་འདི་འདྲའི་སྐད་ཆ་ན་ནི་ཟ་ནས་ཁ་ལག་དེ་ཟས། ད་ཁ་ལག་དེ་ཟས་པའི་ཐོག་ནས་ཁ་ལག་ལ་ལོངས་སུ་སྤྱོད་ཚར་བ། རེད་བ། བྱས་ཙང་ད་དེ་དུས་ཁ་ལག་དེ་ཨ་ནི་ཁ་ལག་བཟོ་མཁན་གྱིས་ཁ་ལག་བཟོ་བའི་སྐབས་སུ་དེ་བསམ་བློ་ཅིག་བཏང་ནས་བཟོས་རེད། སེམས་མི་བདེ་བའི་རོ་འདྲ་བོ་ཅིག་ཡར་ལངས་ནས་བཟོས་ཀྱི་རེད། སེམས་ཀྱིས་བཟོས་འོང་འདུག་བ། ལགས་སོ་ལགས་སོ། ད་ཁ་ལག་བཟོས་ནས་མདུན་ལ་སྐྱེལ་ཡོང་དུས། ཁ་ལག་དེ་ཟ་ཡོང་དུས་གལ་ཏེ་ཁྱེད་རང་ལ་སེམས་མེད་པ་ཅིག་རོ་འདྲ་ཅིག་ཡིན་ན། མདུན་ལ་སླེབས་ནས་ཇ་འཐུང་ཐུབ་རེད་པས། ཁ་ལག་ཟ་ཐུབ་རེད་པས། རེད་བ། ལགས་སོ། ཁག་པོ་རེད་བ། སེམས་ཅིག་ཡོད་ནས་ཟ་དགོས་བསམ་ནས། རེད་བ། ད་འདི་ནང་བཞིན་གྱི་ཁ་ལག་ཟ་དུས་ཨ་ཞིམ་པོ་འདུག་ཞིམ་པོ་མི་འདུག་ཟེར་དེ་སེམས་ཀྱི་ཐོག་ནས་ཞིམ་མ་ཞིམ་ཐག་བཅད་ཀྱི་ཡོད་རེད། དེ་ཡང་སེམས་མེད་པའི་ཐོག་ནས་ཞིམ་མ་ཞིམ་ཐག་བཅད་ཡོད་རེད། རེད་བ། བྱས་ཙང་འདི་ལབ་དུས། བྱ་བ་ཐམས་ཅད་ལ་ཞིབ་འཇུག་ཡག་པོ་བྱས་ན། སེམས་དང་འབྲེལ་ནས་སེམས་ལ་བརྟེན་ནས་སེམས་ཀྱིས་བསྐུལ་ནས་སེམས་ཀྱིས་བྱས་ཡོང་ངེས་ཅིག་དེ་འདྲ་ཡིན་ཙང་སངས་རྒྱས་ཀྱི་ལྟ་གྲུབ་ནང་ལ་བྱེད་པ་པོ་ནི་སེམས་སམ། ད་ལྟ་ང་རང་ཚོའི་ཉི་མ་གཅིག་གི་ནང་ལ་རང་གི་ལས་བྱ་བ་ག་རེ་བྱེད་ན་ཡང་ལས་དེ་བྱེད་པ་པོ་རང་རེད་བ། ཡིན་ན་རང་གིས་བྱས་ཟེར་ཡ་དེ་ཡང་བསམ་བློ་བཏང་ནས་བྱེད་ཀྱི་འདུག་བ། དེ་ཡོད་དུས་གཙོ་བོ་སེམས་ཀྱིས་བྱས་ཡོང་ངེས་འདྲ་བ་ཅིག་བྱེད་པ་པོ་གཙོ་བོ་དེ་ཡང་དེར་ནས་གཏུགས་ན། ང་ཡིན་ལབ་དགོས་རེད། ངའི་ལས་ཀ་ངས་བྱས་ཡིན་ལབ་དགོས་རེད་དེ། ངས་བྱས་ཡིན་ཟེར་དེ་ལ་སེམས་ཡོད་ནས་བྱས་རེད་མེད་ནས་བྱས་རེད་གཏུགས་ཡོང་དུས། སེམས་དང་འབྲེལ་ནས། ང་ཅི་བྱེད་འགྲོ་གི་ཡིན། སེམས་ཀྱིས་འགྲོ་གི་ཡིན་ལབ་དུས་གཟུགས་པོ་ཕར་སླེབས་འགྲོ་ཡ། ང་ཅིག་བྱེད་ཀྱི་ཡིན་ཟེར་དུས་སེམས་ཀྱིས་བསམ་ནས་དེ་བྱེད་འགྲོ་ཡ། བྱས་ཙང་བྱེད་པ་པོ་གཙོ་བོ་སེམས་ཡིན་པ་འདྲ་བ་ཅིག་དེ་འདྲ་ཅིག་དེ་ཡིན་དུས། དེའི་ཆུང་ཙག་དེ་ཉི་མ་གཅིག་གི་བྱ་སྤྱོད་ཆུང་ཙག་དེ་ལ་དཔེ་བཀོད་ནས། སེམས་ཀྱིས་བྱས་པ་དེ་དཔེ་བཀོད་ནས། ཨ་ནི་ཕྱི་ལོགས་ཀྱི་ད་འཛམ་བུ་གླིང་གི་གྲུབ་སྟངས་ནས་འཇིག་རྟེན་གྱི་བཀོད་པ། འཇིག་རྟེན་གྱི་བཀོད་ག་ཚོད་ཡོད་པ། འཇིག་རྟེན་ག་ཚོད་ཡོད་པ་ཚང་མ། འཇིག་རྟེན་དེ་གི་བྱེད་པ་པོ་དཀོན་མཆོག་Creator God་ཟེར་ཅིག་ཡོད་མ་རེད། དེ་འཇིག་རྟེན་དེ་གི་བྱེད་པ་པོ་དེ་སོ་སོ་ཆགས་ཀྱི་ཡོད་རེད། དཔེར་ན་བྱིའུ་གཅིག་གིས་ཚང་གཅིག་བཟོས་ན། ཚང་འདི་བཟོ་མཁན་བྱིའུ་རེད། ཚང་དེ་ནང་ལ་བསྡད་མཁན་བྱིའུ་དེ་གིས་བསྡད་ཀྱི་ཡོད་རེད། བསྡད་ནས་ལོངས་སྤྱོད་མཁན་བྱིའུ་ཁོ་རང་རེད། དེ་ནང་བཞིན་ད་འདི་དང་བརྩིས་ན་བདེ་བ་སྡུག་བསྔལ་ཚང་མ་སེམས་ཀྱིས་ཐག་བཅད་ནས་རང་རང་སོ་སོའི་སེམས་ཀྱི་སྣང་བ་ཤར་སྟངས་ཀྱི་ཐོག་ནས་བདེ་སྡུག་གླེང་ནས། རྗེ་བཙུན་མི་ལ་བྲག་ཕུག་ནང་ལ་གང་ཡང་མེད་ན་ཡང་བདེ་སྐྱིད་ཀྱི་ཚོར་བསྡད་མཁན་ཅིག་ང་ཚོ་བྲག་ཕུག་ནང་ལ་བསྡད་ལབ་ན་ཡང་ཅིག་བདེ་སྐྱིད་མེད་པ་འདྲ་པོ་ཅིག་བྱས་ཙང་ད་བྲག་ཕུག་ནང་ལ་བསྡད་ན་བདེ་སྐྱིད་ཡོད་རེད་ཡོད་མ་རེད་ཟེར་དྲི་བ་འདི་བསྡད་མཁན་མི་གི་བསམ་བློ་གཏོང་སྟངས་སྒང་ནས་སྐད་ཆ་བཤད་དགོས་རེད་བ། དེ་ནང་བཞིན་ཟ་ཡ་ཅིག་མདུན་ལ་བསྐྱལ་ནས་འདི་ཞིམ་པོ་རེད་ཞིམ་པོ་མ་རེད་ལབ་ཡ་དེ་ཡང་མི་ཟ་མཁན་དེ་གི་བསམ་བློ་དང་ཅིག་ཟ་མཁན་དེ་གི་སེམས་ཀྱི་ལྟ་སྟངས་དང་སྣང་བ་ཤར་སྟངས་ཀྱི་ཐོག་ནས་སྐད་ཆ་བཤད་ཀྱི་རེད་བ། ཁ་ཤས་ཚ་བ་ཡོད་ས་གི་ཅིག་ལུང་པ་དང་ཁང་པ་ཅིག་ནང་ལ་སྐྱིད་པོ་བྱས་ནས་བསྡད་ཐུབ་མཁན། གྲང་མོ་ལ་བསྡད་མ་ཐུབ་མཁན། ཁ་ཤས་གྲང་མོ་ཡོད་ས་ལ་སྐྱིད་པོ་བྱས་ནས་བསྡད་ཐུབ་མཁན། ཚ་པོ་ལ་བསྡད་མ་ཐུབ་མཁན། དེ་བསྡད་མཁན་གྱི་མི་སོ་སོའི་གི་བསམ་བློའི་འཁྱེར་སོ་ནུས་པ་དེའི་སྒང་ལ་གླེང་དགོས་འདུག་དེ་འདྲ་ཡིན་དུས་བྱེད་པ་པོ་སེམས་ཙམ། འཇིག་རྟེན་གྱི་བྱེད་པ་པོ་སེམས་ཙམ་མ་ཟད་བདེ་བ་སྡུག་བསྔལ་གྱི་བྱེད་པ་པོ་དེ་ཡང་སེམས་ལ་ཐུག་ཡ་གི་གནས་ཚུལ་གཅིག་ད་འདུག་ལབ་དུས་ཨ་ནི་གཞི་ནས་སེམས་འདི་གལ་ཆེན་པོ་ཡིན་པའི་གནས་སྟངས་ཅིག་སླེབས་ཡོང་དུས། ཨ་ནི་སེམས་ཀྱི་ལྟ་སྟངས་དང་སེམས་ཀྱི་ཨ་ནི་བྱེད་ལས་དང་སེམས་ཀྱི་བསམ་བློ་བཏང་སྟངས་ཀྱི་རྐྱེན་པས་ཁྱེད་རང་གི་མི་ཚེ་ལ་ཨ་ནི་འགྱུར་བ་ཞིག་འགྲོ་གི་རེད་ད། ཁྱེད་རང་གི་བསམ་བློ་བཏང་སྟངས་ཡག་པོ་བྱུང་ན་ཁྱེད་རང་མི་ཚེ་ནང་ལ་བདེ་སྐྱིད་ཡོང་གི་རེད། ཁྱོད་རང་གི་བསམ་བློ་བཏང་སྟངས་དེ་ནོར་བ་འཁྲུལ་བ་སྡུག་ཅག་བྱུང་ན་ཁྱོད་རང་མི་ཚེ་ནང་ལ་དཀའ་ངལ་འཕྲད་ཀྱི་རེད། སྐད་ཆ་དེ་བཤད་ཡོང་དུས་བྱས་ན་Buddhist Mental Science ནང་པའི་སེམས་ཀྱི་ཚན་རིག་ནང་ལ་སེམས་དེ་དཔེ་གལ་ཆེན་པོ་ཅིག་སེམས་ཀྱི་ངོ་སྤྲོད་དེ་དཔེ་གལ་ཆེན་པོ་ཅིག་སེམས་ཟེར་ཡ་དེ་ཞེ་པོ་ཅིག་གི་གནད་འགག་ཡིན་པ་ཅིག་དེ་སྐད་ཆ་བཤད་ཡོང་དུས་ཨ་ནི་Buddhist Psychology ཟེར་ཡ་གི་སྐད་ཆ་སེམས་ཁམས་རིག་པའི་གི་གནས་ནང་ལ་ཨ་ནི་སེམས་ཀྱི་ནང་ལ་སེམས་བཟང་པོ་ངན་པ་བཟང་ངན་གང་ཡང་མ་ཡིན་པ་གསུམ་ཡོད་སྟངས་ཀྱི་འགྲེལ་བཤད། ད་གཞི་ནས་ཨ་ནི་Buddhist Mind Training ཟེར་ཡ་གི་ནང་ལོགས་ལ་དེ་འདྲ་ཡིན་ཙང་ཁྱོད་རང་གི་སེམས་ལ་སྦྱོང་བརྡར་སྤྲད། སེམས་སྐྱིད་པོ་ག་འདྲས་བཟོ་གི་ཡིན། ཁྱེད་རང་སྐྱིད་པོ་ག་འདྲས་བཟོ་གི་ཡོད་མེད་དེ་སེམས་ཀྱི་ཐོག་ནས་སྐྱིད་པོ་བཟོ་སྟངས། ཁྱེད་རང་གི་སྡུག་བསྔལ་ག་འདྲས་ཅིག་མེད་པ་བཟོ་ཡ་དེ་སེམས་ཀྱི་ཐོག་ནས་སྡུག་བསྔལ་མེད་པ་བཟོ་སྟངས། བདེ་བ་སྡུག་བསྔལ་ཟེར་ཡ་དེ་གཙོ་བོ་སེམས་ཀྱི་ནང་ལ་ད་བསམ་བློ་གཏོང་སྟངས་བཟང་ངན་གཉིས། དགེ་བ་སྡིག་པའི་བསམ་པ། ཨ་ནི་ཅིག་positive thought negative thought གི་བསམ་བློ་བཏང་སྟངས་ཐོག་ནས་ཡོང་གི་ཡོད་པའི་གི་འགྲེལ་བཤད་དེ། ནང་པའི་གི་གསུང་རབ་ནས་གསུང་གི་ཡོད་རེད་བ། རེད་བ། བྱས་ཙང་ད་འདི་དངོས་ཡོད་གནས་ཚུལ་རེད་མ་རེད་དང་པོ་ང་ཚོ་ཞིབ་འཇུག་བྱས་པ་རེད། ད་འདི་འདྲའི་དེ་དངོས་ཡོད་གནས་ཚུལ་ཡིན་པ་དེ་དེང་སང་Western Science Scientist ལྷག་པར་དུ་ཡང་Western Psychology དེ་ཚོ་གི་མཁས་པ་དེ་ཚོ་གིས་ད་དེ་ངོས་ལེན་བྱས་ཅིག་སྒང་ལ་སླེབས་ཡོད་རེད། དེ་ཡིན་ཙང་ཤར་ཕྱོགས་ང་རང་ཚོ་སངས་རྒྱས་ཀྱི་ཆོས་དར་ས་གི་ལུང་པ་དང་ཤར་ཕྱོགས་ཙམ་མ་ཡིན་པའི་ནུབ་ཕྱོགས་ལ་དེང་སང་སེམས་ཁམས་རིག་པ་དེ་ལྷག་པར་དུ་ཤར་ཕྱོགས་ཀྱི་སེམས་ཁམས་རིག་པ་དེ་གཏིང་ཟབ་པོ་རྒྱ་ཆེན་པོ་ཡིན་པའི་གི་སྐད་ཆ་དེ་ཡོང་གི་འདུག་བ། དེ་ལབ་དུས་དང་པོ་ངས་ག་རེ་ལབ་འདུག་ལབ་ན་ང་ཚོ་གཞོན་སྐྱེས་ཚོ་ལ་སོ་སོའི་གི་མི་ཚེ་བདེ་བ་སྡུག་བསྔལ་གྱི་ཐོག་ནས་མི་ཚེ་སྤེལ་བའི་སྐབས་ལ། བདེ་སྐྱིད་ཀྱི་ངང་ནས་མི་ཚེ་སྤེལ་གྱི་ཡིན་པས། སྡུག་བསྔལ་གྱི་ངང་ནས་མི་ཚེ་སྤེལ་གྱི་ཡིན་པས་དང་པོ་དྲི་བ་འདི་ལ་ལན་རྒྱག་དགོས་རེད། ད་དངོས་གནས་བདེ་སྐྱིད་ངང་ནས་མི་ཚེ་སྤེལ་གྱི་ཡིན་སྡུག་བསྔལ་ངང་ནས་སྤེལ་གྱི་མེད་ལབ་ན། འདིའི་བདེ་བ་དང་སྡུག་བསྔལ་ལབ་ཡ་དེ་སེམས་ལ་རག་ལས་ཀྱི་ཡོད་དམ་མེད་ཐག་བཅད་དགོས་རེད། སེམས་ཀྱི་བསམ་བློ་གཏོང་སྟངས་དང་དེ་འདྲས་ཀྱི་རྐྱེན་པས་བདེ་སྡུག་གི་འགྱུར་བ་འགྲོ་གི་འདུག་མི་འདུག་དཔེ་ཅིག་བཞག་ཡིན་ན་ང་རང་ཚོ་གཞོན་སྐྱེས་ཚོ་ཚང་མ་སྙིང་རྗེ། ལོ་གཞོན་པ་ཡིན་པའི་ཆ་ནས་སྣང་བ་སྐྱིད་པོ་ཡོད་རེད། སྣང་བ་སྐྱིད་པོ་བྱེད་དགོས་རེད། རེད་བ། ད་འདི་ཡིན་དུས་སོ་སོ་ཁང་པའི་ནང་ལ་མཚམས་མཚམས་པར་ཊི་བཏང་ཡ་ཡོང་གི་རེད། ཁ་ལག་ཞིམ་པོ་བཟོ་ཡ་ཡོང་གི་རེད། ལྟད་མོ་ལྟ་ཡ་དེ་འདྲ་ཡོང་གི་རེད། དེ་འདྲའི་སྐབས་ལ་མི་གསུམ་བཞི་ཅིག་ཨ་ལས་མི་གསུམ་བསྡད་པ་བྱེད། ཨ་ནི་མི་གསུམ་པར་ཊི་བཏང་གི་བཏང་གི་ལ་མི་གཅིག་གི་སེམས་ཀྱི་ནང་ལོགས་ལ། གྲོགས་པོའི་གི་བྱམས་དང་བརྩེ་བ། ང་ཚོ་གསུམ་གྲོགས་པོ་ཞེ་པོ་ཡིན་ད། ང་ཚོ་གསུམ་གཅིག་གིས་གཅིག་ལ་བྱམས་བརྩེ་ཞེ་པོ་ཡོད་ད། བྱས་ནས་ཞེ་པོ་གཅིག་གི་སྐྱིད་པོ་ཁོ་བསམ་བློ་གཏོང་སྟངས་ཡག་པོ་ཅིག་བཏང་ནས་ཁོ་བསམ་བློ་བཏང་། གཅིག་འདི་གིས་ཀྱང་ཁོའི་བསམ་བློ་དེ་བཤད་ནས་གཅིག་གིས་ཀྱང་བྱམས་བརྩེ་བྱས། ཕར་ཕྱོགས་ངོས་ཀྱིས་ཀྱང་བྱམས་བརྩེ་བྱས། བྱམས་བརྩེ་དང་ལྡན་པའི་ཐོག་ནས་ཁོ་ཚོ་གསུམ་ཞོགས་ཇ་ཁ་ལག་པར་ཊི་ཁ་ལག་ག་རེ་ནས་ཟས་ན། ཕལ་ཆེར་འདི་ག་དུས་དེ་ལ་ལུས་བདེ་བ་སེམས་བདེ་བ། ཁ་ལག་ཡིན་ན་ཡང་ཅིག་བྲོ་བ་ཡོད་པ། ལྟད་མོ་ཅིག་ལྟ་ནས་ཡོང་གི་རེད་ད། དུས་ཚོད་ད་ག་རང་ལ་ཁོ་ཚོའི་ནང་ནས་སྤུ་གུ་གཅིག་ཁོང་ཁྲོ་ཞེ་པོ་ཅིག་མངོན་དུ་གྱུར། ཞེ་སྡང་ཞེ་པོ་ཅིག་མངོན་དུ་གྱུར། སྔ་མ་གྲོགས་པོས་ནམ་རྒྱུན་ཡག་པོ་བྱེད་ཀྱི་ཡོད་ན་སྔ་མ་སྡུག་ཅག་ཞེ་པོ་བྱས་པ་ཅིག་གི་གནས་ཚུལ་ཡོད་ན་དེ་དྲན། འཁོན་འཛིན་ལངས། དེ་འདྲ་ཅིག་རྐྱེན་པས་ཁོས་ད་ག་རང་བད་ཁོ་རང་གནའ་སྔ་མོ་གི་གནས་ཚུལ་སྡུག་ག་དེ་དྲན་ནས་ལམ་སང་ཁོ་གི་རྣམ་འགྱུར་དེ་ཤོར། བསམ་བློ་དེ་ཤུགས་ཆེ་རུ་བཏང་། དེ་ཡི་རྐྱེན་ནས་ལམ་སང་ཁོང་ཁྲོ་རྣམ་འགྱུར་ཤུགས་ཆེན་པོ་བསྟན། སྐད་ཅོར་བརྒྱབ། འབོ་རྡོ་ལག་པས་འཇུས་ནས་གཞུས་བྱས་པ་ཡིན་ན། ད་གིན་ཚང་མ་སེམས་བྱམས་བརྩེ་གི་ངང་ནས་བདེ་སྐྱིད་དང་ལྡན་པའི་དུས་ཚོད་དེ། སྐད་ཅིག་གཅིག་གཉིས་གཅིག་ལ་ཁོང་ཁྲོ་གི་བསམ་བློ་ཅིག་གི་ཐོག་ནས་ཚང་མ་མེད་པ་བཟོས་ཤག་ད་འདི་ང་ཚོ་གཞོན་སྐྱེས་ཁོ་རང་གཞོན་སྐྱེས་རྣམ་པ་ཚོ་གིས་ཞིབ་འཇུག་བྱས་པ་ཡིན་ན་ར་འཕྲོད་ཀྱི་རེད། དཔེར་ན་ཕུཊ་བོལ་གེམ་འདྲ་བོ་ཆ་བཞག་ན་ང་དོ་སྣང་བྱུང་བ། བྱམས་བརྩེ་དང་ལྡན་པའི་ཐོག་ནས་རྩེད་མོ་རང་གི་འདུ་ཤེས་ཐོག་ནས་ཕུཊ་བོལ་རྩེ་ཡ་ཡིན་ན་སྐྱིད་པོ་ཞེ་པོ་ཅིག་ངང་ནས་ཕུཊ་བོལ་རྩེ། མཐའ་མ་མཇུག་འབྲས་ཡག་པོ། ང་ཚོ་ང་ཁྱོད་ང་ཚོ་ཁྱོད་ཚོ་ང་ཚོའི་པར་ཊི་ཆགས་སྡང་དང་འབྲེལ་ནས་ཕུཊ་བོལ་ཞེ་པོ་རྩེ་ན་མཐའ་མ་མཇུག་འབྲས་དེ་ལ་ཨ་ནི་གཅིག་གཅིག་འཛིང་རེད། གཉིས་གཉིས་འཛིང་རེད། ད་ལན་ཕུཊ་བོལ་དེ་ལ་ཅིག་ཞེ་དྲག་ཡག་པོ་བྱུང་མ་སོང་དེ་སྐད་ཆ་ཚང་མ་ཡོང་གི་འདུག་ད་འདི་ཞེ་དཔེ་དེ་བཞག་ནས་ལས་རིགས་ག་བ་ལ་ཡིན་ནའི་ད་ག་རང་རེད། དེ་ཡིན་དུས་སེམས་པ་བཟང་པོ་ལ་བརྟེན་ནས་ལས་ཀ་ག་འདྲ་ཅིག་བྱེད་དེ་ཡག་པོ་ཅིག་ཞི་བདེ་བག་ཕེབས་སྐྱིད་པོ་ཅིག་རང་གཞན་གཉིས་ཀ་སེམས་པ་སྡུག་ཅག་ཁོང་ཁྲོ་ཞེ་སྡང་ཕྲག་དོག་འགྲན་སེམས་ཁོ་ནས་ཅིག་བྱས་ན་ག་བ་འགྲོ་ན་ཅིག་དཀའ་ངལ་ཅིག་འཕྲད་བསྡད་ཅིག་མ་འགྲིག་བསྡད་ཅིག་དེ་འདྲ་ཅིག་ཡོང་གི་འདུག་བྱས་ཙང་འདི་ཡིན་པ་ཡིན་དུས་ད་སེམས་འདི་ཚང་མ་རྩ་བ་སེམས་ལ་བརྟེན་ནས་ཡོང་གི་ཡོད་དུས་ང་ཚོའི་སེམས་ཀྱི་སྡུག་ག་དེ་མེད་པ་བཟོ་དགོས་རེད་ཟེར་བ་མ་རེད། ཆགས་སྡང་ཕྲག་དོག་འགྲན་སེམས་ལ་སོགས་པའི་བསམ་པ་ངན་པ་རང་མ་སྐྱིད་པ་བཟོ་མཁན། གཞན་མ་སྐྱིད་པ་བཟོ་མཁན། གྲོགས་པོ་མ་སྐྱིད་པ་བཟོ་མཁན། ཁྱིམ་ཚང་མ་སྐྱིད་པ་བཟོ་མཁན། སྤྱི་ཚོགས་མ་སྐྱིད་པ་བཟོ་མཁན་གྱི་བསམ་བློ་སྡུག་ཅག་འདི་མེད་པ་བཟོ་དགོས་རེད་ཟེར་གྱི་མ་རེད། ད་རང་སྐྱིད་པོ་བཟོས། རང་གི་ཁྱིམ་ཚང་སྐྱིད་པོ་བཟོས། གྲོགས་པོ་གྲོགས་མཆེད་སྐྱིད་པོ་བཟོས། ཁྱིམ་མཚེས་སྐྱིད་པོ་བཟོས། སྤྱི་ཚོགས་ཁོ་རང་སྐྱིད་པོ་བཟོས། རྒྱལ་ཁབ་ཁོ་རང་སྐྱིད་པོ་བཟོ་མཁན་གྱི་བསམ་བློ་ཡག་པོ་དེ། བྱམས་པ། བརྩེ་བ། བཟོད་པ། ཆོག་ཤེས། ཉམ་ཆུང་ད་མང་པོ་ཡོད་རེད་བ། དེ་འདྲས་དེ་ཡར་རྒྱས་གཏང་དགོས་རེད་གཏང་དགོས་མ་རེད། ད་འདི་གཏང་དགོས་རེད་ལབ་ན་ཨ་ནི་གཞི་ནས་དེ་འདྲས་ཀྱི་སེམས་དེ་ཚོ་ཚང་མ་བསམ་བློ་རེད་བ། སེམས་རེད་བ། དེ་ལྟ་བུའི་གི་སེམས་ཟེར་མཁན་དེ་ག་འདྲས་ཅིག་རེད། སེམས་ཀྱི་ངོ་བོ་ག་རེ་རེད། སེམས་དེ་ལ་དབྱེ་ན་ག་ཚོད་ཡོད་རེད། སེམས་དེ་ལ་བྱེད་ལས་མི་འདྲ་བ་གི་ཐོག་ནས་སེམས་ཀྱི་རྣམ་གྲངས་ག་ཚོད་ཡོད་རེད། སེམས་ཀྱི་ནང་ལ་སྡེ་ཚན་གྱི་ཐོག་ནས་ཡག་ག་སྡུག་ག་གཉིས་ཀ་མ་ཡིན་གྱི་དཀྱིལ་མ། Positive, Negative, Neutral ཟེར་ནང་བཞིན་སེམས་པ་དཔེ་བཟང་པོ་ཅིག་སེམས་པ་ངན་པ་ཅིག་བཟང་ངན་གང་ཡང་མ་ཡིན་པའི་བསམ་བློ་ཅིག་ག་འདྲ་ཡོད་རེད། དེ་ཚོ་ཚང་མ་ཤེས་ནས་ཨ་ནི་སེམས་པ་བཟང་པོ་དེ་ཡར་རྒྱས་གཏང་དགོས་ན་སེམས་པ་བཟང་པོ་དེ་ལ་ག་ཚོད་ཡོད། དེ་ཡར་རྒྱས་ག་འདྲས་གཏང་དགོས་རེད། སེམས་པ་སྡུག་ག་དེ་མེད་པ་བཟོ་དགོས་ན་སེམས་པ་སྡུག་ག་ལ་ག་ཚོད་ཡོད། དེ་ག་འདྲས་མར་མེད་པ་བཟོ་གི་ལབ་ཡ་དེ་ལ་སློབ་སྦྱོང་བྱེད་དགོས་རེད་བྱེད་དགོས་མ་རེད། སློབ་སྦྱོང་བྱས་ནས་ཤེས་དགོས་རེད་ཤེས་དགོས་མ་རེད། ཤེས་ནས་ལག་ལེན་བསྟར་དགོས་བསྟར་དགོས་མ་རེད་དེ་རེད་བ། ད་དེ་བསྟར་དགོས་ད་ད་གིན་སྒང་དེ་ང་ཚོ་སྐད་ཆ་མང་པོ་ཕྱིན་ཚར། ད་དེ་འདྲས་བསྟར་དགོས་ན་རང་གི་སེམས་འདུལ་བར་བྱེད་པའི་གི་ཐབས་ལམ་ཅིག་དགོས་རེད། དེ་འདྲས་དེ་ལ་སངས་རྒྱས་ཀྱི་ཆོས་ལབ་དགོས་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། ཟེར་འདི་ལབ་དགོས། འདི་ལབ་དུས་ཙམ་པ་ང་རང་ཚོ་གཞོན་སྐྱེས་ཀྱིས་མཚོན་པའི་སུ་ཡིན་ན་ཡང་རང་གི་མི་ཚེ་དོན་དང་ལྡན་པ་ཅིག་དང་བདེ་སྐྱིད་དང་ལྡན་པའི་ངང་ནས་མི་ཚེ་སྤེལ་འདོད་ཡོད་ན་སེམས་ལ་འགྱུར་བ་གཏང་དགོས་ཡ་ཅིག་དེ་འདྲ་ཡིན་ཙང་སེམས་འགྱུར་བ་གཏང་ཡ་གི་ཐབས་ལམ་དེ་སངས་རྒྱས་ཀྱི་ཆོས་གཙོ་བོ་ཆགས་ཀྱི་ཡོད་ཙང་དེ་ལ་དོ་སྣང་སྤྲད་དགོས་ཡ་ཅིག་འདི་དོ་སྣང་སྤྲད་ན་རང་ལ་ཕན་གྱི་ཡོད་པ་ཅིག་ད་འདིའི་གཞི་རྟེན་བཞག་ནས་ཨ་ནི་དོ་སྣང་སྤྲད་སྟངས་དེ་ནི་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་དུས་ཨ་ནི་གཞི་ནས་བསླབ་པ་གསུམ་གྱི་ཉམས་ལེན་ཟེར་ཡ་ཅིག་དེ་ལ་བརྟེན་ནས་ཐར་པ་ཐོབ་ཀྱི་རེད། ཨ་ལས་དང་པོ་སྐྱེ་བ་འདི་མི་ཚེ་འདི་སྐྱིད་པོ་བཟོ་བ་མ་ཟད་སྐྱེ་བ་ཕྱི་མ་ཨ་ནི་ཡང་མི་ལུས་བཟང་པོ་ཅིག་ཐོབ་ཐུབ་ཡ། ལྷ་དང་མི་ཡི་སྐྱེ་བ་བཟང་པོ། ངན་འགྲོ་གི་དམྱལ་བ་ཡི་དྭགས་དུད་འགྲོ་སྐྱེ་མི་དགོས་པ་ཅིག་ཡང་སངས་རྒྱས་ཀྱི་ཆོས་ད་ག་རང་ཉམས་ལེན་ཚད་ཐུབ་བཏང་ནས་ཁམས་གསུམ་འཁོར་བའི་སྡུག་བསྔལ་ཡང་མྱོང་མི་དགོས་པ་ཅིག་འཁོར་བའི་སྡུག་བསྔལ་ལས་ཐར་པའི་ཐར་པའི་བདེ་སྐྱིད་ཟེར་མཁན་ཅིག་ད་ཡང་དེ་ཡང་ཚད་ཐུབ་བཏང་ན་རང་ཙམ་མ་ཡིན་པར་རང་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་ནས་སངས་རྒྱས་ཀྱི་བདེ་སྐྱིད། ང་ཚོ་ནང་པ་སངས་རྒྱས་པའི་གསུང་རབ་ནང་ལ་བསྒྲུབ་བྱ་བདེ་སྐྱིད་བཞི་གསུངས་རེད་བ། ཚེ་འདིའི་བདེ་སྐྱིད། སྐྱེ་བ་ཕྱི་མའི་བདེ་སྐྱིད། ཐར་པའི་བདེ་སྐྱིད། ཐམས་ཅད་མཁྱེན་པའི་བདེ་སྐྱིད། བྱས་ཙང་དེ་ཚོ་ཚང་མ་ཐོབ་ཀྱི་ཡོད་ཙང་དེ་ཚོ་སྒུག་རུ་སྒུག་མ་རེད་ད། ང་ཚོ་འགྲོ་བ་མི་ཞིག་ལ་གཞོན་སྐྱེས་ཀྱིས་མཚོན་པའི་འགྲོ་བ་མི་ཞིག་ལ་འདི་བདེ་སྐྱིད་བཞི་དེ་སྒུག་རུ་སྒུག་མ་རེད། འདི་བདེ་སྐྱིད་བཞི་དེ་དགོས་ན་བདེ་སྐྱིད་བཞི་ཀ་སྒྲུབ་ཐུབ་པའི་ཐབས་ལམ་སངས་རྒྱས་ཀྱི་ཆོས་ཁོ་ན། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་ཆོས་ལ་ དོ་སྣང་སྤྲད་དགོས་རེད། གཟིགས་དགོས་ཡ་གི་གནད་འགག་གཙོ་བོ་དེ་རེད། ད་ཡན་ལག་ལ་ཨ་ནི་གཞི་ནས་ལུས་ཀྱི་ཐོག་ནས་ཆོས་བྱེད་སྟངས། ངག་གི་ཐོག་ནས་ཆོས་བྱེད་སྟངས་དེ་ཡན་ལག་རེད་བ། གཙོ་བོ་སེམས་ཀྱི་ཐོག་ནས་བསམ་བློ་འགྱུར་བ་བཏང་ནས་ཆོས་བྱེད་སྟངས་དེ་སངས་རྒྱས་ཀྱི་ཆོས་གཙོ་བོ་དེ་དེ་རེད་བ། ངས་འདི་དྲན་གྱི་ཡོད་རེད། ལགས་སོ། ད་དྲི་བ་གཅིག་འདི་ང་ལས་འབྲས་ཀྱི་སྐོར་ལ་ཡིན། ལགས། ལས་འབྲས་ཟེར་དེ་ང་ཚོ་ནང་ཆོས་ཐོག་ནས་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ཨ་ནི་ད་སྐྱིད་སྡུག་ག་རེ་བྱུང་བ་ཡིན་ན་ལས་འབྲས་ནས་བྱུང་བ་ཡིན་པ་ཅིག་ངོས་འཛིན་མང་ཆེ་བ་ཞུ་གི་འདུག་ར། ད་ལས་འབྲས་ཟེར་ཡ་དེ་དང་རྒྱུ་རྐྱེན་ཟེར་ཡ་དེ་གཉིས་འབྲེལ་བ་ཅིག་ཁྱད་པར་ག་རེ་ག་འདྲ་ཞིག་སྐྱེ་དགོས་རེད། འཕྲལ་གྱི་རྒྱུ་རྐྱེན་དེ་འདྲ་བྱུང་བ་ཡིན་ན་ཨ་ནི་མི་གི་དེ་ལས་འབྲས་རེད་བསམ་པ་འདྲ་བོ་ཡིན་མིན་ན་ཅིག་སོ་སོའི་ཁ་ཐུག་ལ་ཡག་པོ་ཞེ་པོ་ཅིག་བྱས་ཡོད་ན་འཕྲལ་གྱི་རྒྱུ་རྐྱེན་ཅིག་གིས་སོ་སོ་ཅིག་མ་རུངས་པ་ཅིག་བྱུང་བ་ཡིན་ན་ཨ་ནི་ཅིག་ལས་རྒྱུ་འབྲས་ལ་ཅིག་ཡིད་ཆེས་མེད་མཁན་འདྲ་བོ་ཆགས་ཡ་ཅིག་ཡོད་ར། ལས་འབྲས་མི་འདུག་ངས་ཅིག་བྱས་ཡིན་ཅིག་ཡོང་གི་མི་འདུག་ཟེར་འདྲ་བོ་དེ་འདྲའི་གི་བསམ་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་ལས་འབྲས་ཟེར་དེ་ག་འདྲས་རེད། ཨ་ནི་ལས་འབྲས་དང་རྒྱུ་རྐྱེན་གཉིས་བར་ཁྱད་པར་ག་རེ་ཡོད་རེད་དེ་ཅིག་གསུངས་རེད། ད་སྤྱིར་བཏང་ནས་ལས་འབྲས་ཟེར་མཁན་དེ་རྒྱུ་འབྲས་ཀྱི་བྱེ་བྲག་ཅིག་རེད་བ། ལགས་སོ། རྒྱུ་འབྲས་ལབ་ཡ་དེ་དཔེར་ན་ཆ་བཞག་ན་ཡོད་པ་ལབ་ཡ་དང་བུམ་པ་ཡོད་པ་ལབ་པ་གཉིས་སྐད་ཆ་བཤད་ན། ཡོད་པ་ལབ་ཡ་དེ་ཡོད་ཚད་ཚང་མ་ལ་གོ་དགོས་རེད་བ། ལགས་སོ། བུམ་པ་ཡོད་པ་ཟེར་དུས་བུམ་པ་བྱེ་བྲག་པ་ཅིག་ཡོད་པ་དེ་རེད་བ། ལགས་སོ། བུམ་པ་ཡོད་པ་དེ་ཡོད་པའི་ནང་ལ་ཚུད་བསྡད་ཡོད་རེད་བ། ལགས་སོ། དེ་ཡིན་དུས་ལས་རྒྱུ་འབྲས་ཟེར་ཡ་དེ་རྒྱུ་འབྲས་ཀྱི་ནང་ལ་ཚུད་བསྡད་ཡོད་རེད། རྒྱུ་འབྲས་ལབ་དུས་སྤྱིའི་ཆ་དེ། ལགས་སོ། རྒྱུ་འབྲས་ཀྱི་ནང་ལོགས་ལ་ཨ་ནི་བྱེ་བྲག་ལས་རྒྱུ་འབྲས། བྱས་ཙང་ད་རྒྱུ་འབྲས་ལབ་དུས་འབྲས་བུ་གང་དང་གང་སྐྱེད་པར་བྱེད་པའི་རྒྱུ་དེ་ལ་རྒྱུ། སྐྱེད་བྱེད་རྒྱུ་ཡི་མཚན་ཉིད། རྒྱུ་གང་ཞིག་ལ་བརྟེན་ནས་འབྲས་བུ་དེ་སྐྱེས་ན་འབྲས་བུ་དེ་སྐྱེད་པར་བྱ་བ་ཡིན་ཙང་བསྐྱེད་བྱ་འབྲས་བུའི་མཚན་ཉིད། དེ་ལབ་དུས་རྒྱུ་ཟེར་དེ་སྐྱེད་བྱེད། འབྲས་བུ་ཟེར་དེ་བསྐྱེད་བྱ། དེ་ཡིན་དུས་བསྐྱེད་བྱ་གི་རིགས་གང་ཡིན་པ་དེ་སྐྱེད་པར་བྱེད་མཁན་གྱི་རྒྱུ་ཞིག་ལ་བརྟེན་ནས་སྐྱེ་དགོས་པ་ཡིན་ཙང་རྒྱུ་འབྲས། དེ་འདྲའི་གི་རྣམ་གཞག་དེ་ལ་རྒྱུ་འབྲས་རྣམ་གཞག་འདི་འགྲིག་སོང་བ། ད་རྒྱུ་འབྲས་འདི་གི་ནང་ལོགས་ལ་བྱ་བ་ཡིན་མཁན་བྱ་བ་མ་ཡིན་མཁན་སྣ་ཚོགས་ཡོད་རེད་བ། རེད་བ། ད་འདི་ཕོར་པ་འདི་ལབ་ན་བྱ་བ་གང་ཡང་མ་རེད་བ། ཡིན་ནའི་ཕོར་པ་འདི་རྒྱུ་རེད། ཁོ་ལ་བརྟེན་ནས་འབྲས་བུ་ཡོང་ཡ་ཅིག་ཡོད་རེད་བ། རེད་བ། ད་ཕོར་པ་འདི་གི་གཡོ་སོང་ལབ་ན་ཕོར་པ་གཡོ་བ་དེ་བྱ་བ་རེད་བ། རེད་བ། ཡང་ཕོར་པ་གཡོ་བའི་རྐྱེན་གྱིས་རྐྱེན་ཅིག་ཡོང་གི་རེད། ནང་ལོགས་ཇ་འཁྲུག་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད་བ། དེ་ཡིན་དུས། རྒྱུ་འབྲས་ཟེར་གྱི་ནང་ལ། བྱ་བ་ཡིན་མཁན་གྱི་རྒྱུ་འབྲས་གཅིག་བྱ་བ་དང་བྱ་བའི་འབྲས་བུ་བསྐྱེད་བྱ་གི་རྒྱུ་འབྲས་གཅིག་བྱ་བ་མ་ཡིན་མཁན་གྱི་གཉིས། ད་བྱ་བ་ཡིན་མཁན་རིགས་ལ་ཨ་ནི་དབུ་མ་ཐལ་འགྱུར་བའི་ལུགས་ལ། ལས་འབྲས་ཞེས་པའི་ལས་དེ་བྱ་བ་རེད་བ། བྱ་བ་ཡིན་དུས་ཨ་ནི་འབྲས་ཟེར་དུས་འབྲས་བུ། ཁྱེད་རང་གིས་བྱ་བ་དེ་འདྲས་ཅིག་བྱས་ན་འབྲས་བུ་དེ་འདྲས་ཞིག་ཡོང་གི་རེད་ཟེར་ཡ་དེ། ཨ་ནི་བྱ་བ་དེ་ལ་ལས་ལབ་ནས་ལས་དེ་འདྲས་ཞིག་བྱས་ན་འབྲས་བུ་དེ་འདྲས་ཡོང་གི་རེད་ཟེར་ཏེ་ལས་འབྲས་བཤད། རེད་བ། ད་ལས་འབྲས་ཟེར་མཁན་དེ་རྒྱ་ཆེ་ས་ནས་འདི་བཞག་ན་ཨ་ནི། དམ་པའི་ཆོས་ཀྱི་ནང་ལ་བླང་དོར་ལས་འབྲས་ཟེར་དུས་ཉམས་ལེན་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་དུས་ལས་འབྲས་ཞེས་པའི་ལས་ལ་ཁམས་ཡོད་རེད། འབྲས་བུ་ལ་ཁམས་ཡོད་རེད། དེའི་ནང་ལོགས་ནས་ཨ་ནི་འགྲོ་བ་མི་ཞིག་གི་བདེ་སྡུག་དང་འབྲེལ་ནས། ཁྱེད་རང་གི་ལུས་ངག་ཡིད་གསུམ་གྱི་བྱ་བ་ཅིག་བྱེད་ཀྱི་འདུག་བ། དེ་ལུས་ངག་ཡིད་གསུམ་གྱི་ལས། ད་ལུས་ངག་ཡིད་གསུམ་གྱི་བྱ་བ་ཅིག་བྱས་ཙང་བྱ་བ་དེ་གི་ཨི་ཕེག་དེ་གི་རི་ཛལ་དེ་གི་འབྲས་བུ་ནང་ལ་ཡོང་གི་ཡོད་དུས་ཡང་ལུས་སེམས་འགྲོ་བ་སོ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 འི་གི་ལུས་ངག་ཡིད་གསུམ་གྱི་བྱ་བའམ་ལས་ལ་བརྟེན་ནས་བྱུང་བའི་འབྲས་བུ་དེ་ལས་འབྲས་བྱས། ད་དེ་འདྲའི་གི་ལས་འབྲས་དེ་གི་སྐད་ཆ་དེ་བཤད་ཡོང་དུས་ཨ་ནི་གཞི་ནས་ལུས་ངག་ཡིད་གསུམ་གྱི་ཐོག་ནས་ཨ་ནི་བྱ་བ་ལས་ཡག་པོ་ཅིག་བྱས། རང་དང་གཞན་གཉིས་ཀ་ལ་ཕན་ཐོགས་ཡོད་པའི་གི་བྱ་བ་བྱས་སོང་ན་དགེ་བའི་ལས། རང་དང་གཞན་ལ་གནོད་པ་ཡོད་མཁན་གྱི་བྱ་བ་ཅིག་བྱས་སོང་ན་མི་དགེ་བའི་ལས། དེ་འདྲའི་ལུས་ངག་ཡིད་གསུམ་གྱི་ལས་གང་ཞིག་ལ་རང་གཞན་གཉིས་ལ་ཕན་ཐོགས་ཡ་དེ་ཡིན་ཟེར་མེད། གནོད་པ་དེ་ཡང་མེད་ཟེར་ནས་ཅིག་བཞག་སོང་ཨ་ནི་ལུང་མ་བསྟན་གྱི་ལས། ད་ལས་དེ་གསུམ་ལ་བརྟེན་ནས་འབྲས་བུ་མི་འདྲ་བ་གསུམ། རེད་བ། བདེ་སྐྱིད། འབྲས་བུ་བདེ་སྐྱིད་ལས། ལུས་ངག་ཡིད་གསུམ་གྱི་ལས་བཟང་པོ་ལ་བརྟེན་ནས་འབྲས་བུ་བདེ་སྐྱིད་ཡོང་ཡ་གི་འབྲས་བུ་བདེ་སྐྱིད་ཅིག་འཚོ་བ་བདེ་བ་འབྲས་བུ་བདེ་སྐྱིད་ཅིག་ལུས་ངག་ཡིད་གསུམ་གྱི་ལས་ངན་པ་ལ་བརྟེན་ནས་ཡོང་ཡ་འབྲས་བུ་སྡུག་བསྔལ་ཅིག་ལུས་ངག་ཡིད་གསུམ་གྱི་ལས་བཏང་སྙོམས་ལ་བརྟེན་ནས་ཨ་ནི་ལུང་མ་བསྟན་གྱི་ལས་ལ་བརྟེན་ནས་འབྲས་བུ་དེ་ལ་བདེ་སྡུག་གང་ཡང་མ་ཡིན་པ་བཏང་སྙོམས་པ་ཅིག་གཉིས་བྱས། ད་ང་ཚོ་ད་ལྟ་བླང་དོར་ལས་འབྲས་ཟེར་སྐད་ཆ་བཤད་ཡོང་དུས། ལས་འབྲས་ཚང་མ་མ་རེད་བ། ལུས་ངག་ཡིད་གསུམ་གྱི་ལས་ལ་རང་གཞན་གཉིས་ལ་ཕན་ཐོགས་ཡོད་པའི་ལས་གཅིག་དང་རང་གཞན་གཉིས་ལ་གནོད་པ་བྱེད་ཀྱི་ལས་གཅིག་གཉིས་བཞག་རང་གཞན་གཉིས་ལ་ཕན་ཐོགས་ཡོད་པའི་ལས་དེ་བླངས། རང་གཞན་གཉིས་ལ་གནོད་པ་བྱེད་ཡ་གི་ལས་དེ་དོར་ཟེར་ནས། ལས་འབྲས་བླང་དོར་ཟེར་དུས་དགེ་སྡིག་གི་ལས་གཉིས་དེ་ལ་བླང་དོར་བྱེད་སྟངས་དེ། ད་འདི་ལ་དུས་ཨ་ནི་གཞི་ནས་ཁྱེད་རང་གིས་གསུངས་པ་ནང་བཞིན། དགེ་སྡིག་གི་ལས་ལ་བརྟེན་ནས་འབྲས་བུ་བདེ་སྡུག་ཡོང་གི་ཡོད་རེད་ཟེར་དཔེ་ཆ་ནས་བཤད་ཡོད་རེད། ལས་ངེས་པ། ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ། ད་དེ་ནས་ལས་བྱེ་བྲག་ཏུ་བཤད་ཡོང་དུས་ལས་སོ་སོ་བྱས་ཏེ་དགེ་བའི་ལས་ཀྱི་འབྲས་བུ། མི་དགེ་བའི་ལས་ཀྱི་འབྲས་བུ་བཤད་ཡོད་རེད། བྱས་ཙང་དེ་ཡིན་དུས་ད་ག་རེ་རེད་ལབ་པ་ཡིན་ན། དཔེར་ཆ་བཞག་པ་ཡིན་ན། དང་པོ་ཉིད་ལ་འདུག་སེ་ལབ་ད། གོ་བདེ་བོ་སྐད་ཆ་ཅིག་བཤད་པ་ཡིན་ན། དེ་ལ་ཡ་ད་ཅིག་གི་ཀོ་ཕི་གང་ཡོད་པ་ཅིག། ལགས་སོ། ཀོ་ཕི་གང་རེད་བ། རེད། ད་ང་ཁ་སྐོམ་པའི་སྡུག་བསྔལ་ཞེ་པོ་ཅིག་ཡོད་པ་བྱས། ད་ང་ཁ་སྐོམ་པའི་སྡུག་བསྔལ་ཡོད་དུས་ཙམ་པ་ཨ་ནི་ང་ལ་ཡ་དཀའ་ལས་དེ་ཙམ་རྒྱག་མ་དགོས་ཐོག་ནས་ཀོ་ཕི་ཅིག་རག། ངས་ཀོ་ཕི་ཅིག་བཏུང་ན་ང་རང་བདེ་མཉམ་མཉམ་ཡོང་གི་རེད་བ། ད་དེ་ང་ཁ་སྐོམ་པའི་དཀའ་ངལ་ཅིག་ཡོད་པ་བྱས། ད་ཀོ་ཕི་དེ་བཏུང་ནས་བདེ་སྐྱིད་བྱུང་རེད་བ། ད་ཀོ་ཕི་དེ་ང་ལ་རག་ཡ་དེ་ག་འདྲ་སེ་རག་རེད་ད་དྲི་བ་དེ་རེད། བྱས་ཙང་ཁོ་དེ་ལྟར་ལས་སླ་པོ་རེད་བ། ཁྱེད་ཕ་གི་ནས་ཀོ་ཕི་བཟོས་ནས་ཁྱེར་ཡོང་བ་རེད། ཁ་ནས་ལབ་དུས་ལས་སླ་པོ་འདུག། ཀོ་ཕི་བཟོས་པ་ལ་ཀོ་ཕི་དགོས་རེད་བ། ཀོ་ཕི་དེ་སུས་བཟོས་རེད། ཀོ་ཕི་ཉོ་བ་ལ་པེ་ཤག་དགོས་རེད་བ། དེ་ག་ནས་རག་རེད། ཨ་ནི་པེ་ཤག་དེ་རག་འདི་ད་ངས་ལས་ཀ་བྱས་ན་ལས་ཀ་ཁྱོད་ལ་ག་འདྲ་སེ་ཐོབ་རེད། ཨ་ནི་ལས་ཀ་དེ་དེ་འདྲ་དེ་འདྲ་དེ་འདྲ་བྱས་ནས་ཐོབ་པ་ཡིན་ཅིག་ལབ་རོགས། ཨ་ནི་ལས་ཀ་དེ་ལ་ཡང་ཡག་སྡུག་མང་པོ་འདུག། ལས་ཀ་ཡག་ག་ཐོབ་སོང་སྡུག་ག་ཐོབ་སོང་། གླ་ཆེན་པོ་ཡོད་པའི་ལས་ཀ་ཐོབ་སོང་། གླ་འབྲིང་པོ་ཡོད་པའི་ལས་ཀ་ཐོབ་སོང་། གླ་ཆུང་ཆུང་ཡོད་པའི་ལས་ཀ་ཐོབ་སོང་། ད་འདི་ནས་ཕར་ཡ་ད་རྒྱུ་ཞེ་པོ་ཅིག་མང་པོ་སྐད་ཆ་བཤད་ཡ་ཡོད་རེད། རེད་བ། བྱས་ཙང་འདི་ཡིན་དུས་མི་འགའ་ཤས་དཀའ་ལས་རྒྱབ་པ་གཅིག་པ་གཅིག་རྐྱང་ལ། དངུལ་དེ་སོ་སོའི་ལག་པ་ལ་རག་ཡ་དེ། སོ་སོ་གི་སློབ་གྲྭ་གཅིག་པ་གཅིག་རྐྱང་། འཛིན་གྲྭ་12་ཐོན་པ་གཅིག་པ། སློབ་སྦྱོང་ཡིན་ན་top number one one། ཡིན་ནའི་ཁོ་ལས་ཀ་འཚོལ་བར་འགྲོ་ཡོང་དུས་ཁ་ཤས་ལ་སྦྱིན་བདག་བཟང་པོ་རང་བཞིན་གྱིས་འཕྲད། ཁ་ཤས་ལ་སྦྱིན་བདག་ངན་པ་འཕྲད་ཀྱི་འདུག། དེ་དུས་དྲི་བ་བཏང་ན་ཁྱོད་ལ་སྦྱིན་བདག་བཟང་པོ་འཕྲད་དགོས་པའི་རྒྱུ་མཚན་ག་རེ། ངན་པ་འཕྲད་དགོས་པའི་རྒྱུ་མཚན་ག་རེ། དེ་གི་ལན་ཅིག་ཁྱེར་ཤོག་ལབ་ན། ད་ལས་འབྲས་སྐད་ཆ་མ་བཤད་ན་ཁག་པོ་འདུག་བ། སྤུ་གུ་གཅིག་པ་གཅིག་རྐྱང་རོ། གཅིག་དང་པོ་སྐྱེས་ཡོང་དུས་ནས་རྒྱལ་པོའི་སྲས་ལ་འཁྲུངས། གཅིག་དང་པོ་སྐྱེས་ཡོང་ནས་སྤྲང་པོའི་སྤུ་གུ་ལ་སྐྱེས་ར། གཅིག་དང་པོ་སྐྱེས་ཡོང་དུས་ནས་ཟ་ཆོག་ཆོག་བཏུང་ཆོག་ཆོག་གོན་ཆོག་ཆོག་ཆ་ཚང་། གཅིག་དང་པོ་སྐྱེས་ཡོང་དུས་ནས་ཟ་ཡ་མེད་བཏུང་ཡ་མེད་ད་ག་འདྲས་བྱུང་རེད། དེ་ཡོང་དགོས་རྒྱུ་མཚན་ག་རེ་རེད། ཁོ་སྤྲང་པོ་ལ་སྐྱེས་རེད། ཁོ་རྒྱལ་པོ་ལ་སྐྱེས་རེད་ལ་འོང་སྐྱེ་དགོས་ཡ་གི་རྒྱུ་དེ་ག་རེ་རེད་ད། སྐྱེ་དགོས་ཡ་གི་རྒྱུ་ཅིག་ཤེས་དགོས་རེད། ད་བྱས་ཙང་སྐྱེ་བ་སྔ་མར་ཐུག་སོང་བ། གཉིས་ཀ་སྐྱེ་བ་སྔ་མ་ནས་ཡོང་རོགས། སྐྱེ་བ་སྔ་མ་ཡོད་པ་ཁས་ལེན་ན་སྤྲང་པོ་སྤུ་གུ་ཡང་སྐྱེ་བ་སྔ་མ་ནས་ཡོང་རོགས། ཁོ་སྐྱེ་བ་སྔ་མ་ནས་ཡོང་རོགས། ཁོའི་སྐྱེ་བ་སྔ་མ་འདི་རྒྱལ་པོའི་སྤུ་གུ་ལ་སྐྱེ་དགོས་ཡ་ག་རེ་བྱས། རྒྱལ་པོའི་གི་ཨ་མའི་ཁོག་པ་ནང་ལ་འཛུལ་ཐུབ་ཡ་ག་རེ་བྱས། དེ་སྤུ་གུ་སྤྲང་པོ་སྤུ་གུ་དེ་སྤྲང་པོ་གི་ཨ་མའི་སྤུ་གུ་ནང་ལ་འཛུལ་དགོས། འཛུལ་འདོད་མེད་ན་འཛུལ་དགོས་ཡ་ག་རེ་བྱས། བྱས་ཙང་ཀ་ལས་འབྲས་ལབ་དུས་ཁ་ཐུག་ཁ་ཐུག་གི་སྐད་ཆ་མ་རེད་བ། རྒྱུ་རྐྱེན་དེ་ཚོ་ལ་ཞིབ་འཇུག་ཡག་པོ་བྱས་ནས་ཡར་འགྲོ་དུས། ཨ་ནི་ཅིག་སྐད་ཆ་མང་པོ་ཞེ་པོ་ཅིག་ཐོན་ཡ་ཡོད་རེད། བྱས་ཙང་ངས་ད་གིན་ལབ་པ་ནང་བཞིན་དཔེར་ན་ངས་ད་ལྟ་དེ་ཀོ་ཕི་བཏུང་བ་རེད་བ། ད་ངས་ཀོ་ཕི་བཏུང་ཡོང་དུས་ང་ལ་ཀོ་ཕི་བཏུང་ཡ་ཅིག་གི་བསོད་ནམས་ཅིག་ཡོད་རེད་བ། རེད་བ། མི་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་ཡང་ཀོ་ཕི་ཅིག་བཏུང་འདོད་ཡོད་ན་བཏུང་ཆོག་ཆོག་མི་འདུག་བ། ཁ་ཤས་བཏུང་འདོད་ཡོད་ན་ཡང་པེ་ཤག་ཉོ་ཡ་མི་འདུག་བ། སློང་རྒྱབ་བསྡད་དགོས་འདུག། ཁ་ཤས་སློང་རྒྱབ་མ་དགོས་པ་ཅིག་བཏུང་ཆོག་ཆོག་ཡོང་གི་འདུག་བ། དེ་ཚོ་གྲས་དེ་ག་འདྲས་བྱུང་རེད། ཨ་ནི་དེ་ནས་བྱ་བ་ལ་ལམ་འགྲོ་མང་པོ་འདུག་བ། ང་ཚོ་ཁ་ནས་ལམ་འགྲོ་ལབ་དགོས། ཨིན་ཇི་སྐད་ཀྱི་ནང་ལོགས་ལ་ལག་ཀི་ལབ་དགོས། ཁོ་ལ་ལག་ཀི་ཡོང་དགོས་ཡ་དང་ཁྱོད་རང་ལག་ཀི་མ་ཡོང་དགོས་ཡ་ག་རེ་ལབ་ན། ཅིག་ཤེས་དགོས་རེད། འགྲེལ་བཤད་ཅིག་རྒྱག་དགོས་རེད་བ། མི་གཅིག་པ་གཅིག་རྐྱང་གཅིག་ལ། མི་ཁོ་རང་གཉིས་གཅིག་པ། ལྟ་མཁན་མི་གཅིག། བཀྲ་ཤིས་དང་དོན་གྲུབ་གཉིས་འདུག་སེ་འགྲོ། ཕར་ཕྱོགས་ངོས་ནས་བསྟན་འཛིན་ཟེར་མཁན་དེ་སླེབས། བསྟན་འཛིན་གྱིས་བཀྲ་ཤིས་ལ་དགའ་དོན་གྲུབ་ལ་མ་དགའ་བ་ཆགས་སྲིད་ཀྱི་འདུག། ག་རེ་བྱས་ནས། གཅིག་བྱས་ན་བསྟན་འཛིན་དེ་གཟུགས་པོ་དཔེ་མ་སྲིད་ཡག་པོ་ཡོད་པ་བྱས། བཀྲ་ཤིས་དེ་གཟུགས་པོ་ཡག་པོ་མེད་པ་བྱས། དེ་འདྲའི་གི་ཐོག་ནས་ཡིན་ལབ་ན་གཟུགས་པོ་ལ་ཆགས་ནས་རེད་ལབ་ཀྱི་རེད་བ། དེ་འདྲའི་མི་འདུག་བ། གཟུགས་པོ་ཡག་ག་ལས་གཟུགས་པོ་སྡུག་ག་ཡོད་མཁན་ལ་དགའ་མཁན་མང་པོ་འདུག་བ། དེ་ག་རེ་བྱས་ནས། ཁ་ཤས་དང་པོ་ཐུག་ཡོང་དུས་ཁོ་རང་ནས་ཁྱེད་ཚོ་གནའ་སྔ་མོ། ཅིག་གནའ་སྔ་མོ་ནས་འབྲེལ་བ་ཡོད་ས་རེད་བསམ་ནས་དཔེ་ཞེ་པོ་ཅིག་གིས་མགྱོགས་པོ་མགྱོགས་པོ་མཛའ་ཞིང་བརྩེ་བ་ལམ་སང་ཆགས་འགྲོ་འདུག། ཁ་ཤས་ཁོ་མཉམ་དུ་མཛའ་ཞིང་བརྩེ་བ་ཅིག་ཆགས་ན་བསམ་ནས་ཞེ་པོ་ཅིག་སྒུག་ན་ཡང་ཆགས་ཡ་མེད་མཁན་འདུག། དཔེར་ན་ཁྱོ་ག་སྐྱེ་དམན་མང་ཆེ་བ་དེ་འདྲ་རེད་མི་འདུག། ལས་དབང་གི་ཐུག་རྒྱུ་རེད་འདུག། ཁྱོ་ག་སྐྱེ་དམན་གཉིས། ཁྱད་མཚར་ཞིག་འདུག། ངས་ཞིབ་འཇུག་ཁ་ཤས་བྱས་ཡིན། ཁྱོ་ག་སྐྱེ་དམན་མང་པོ་ཅིག་གི་ཁྱད་མཚར་གདོང་འདྲ་བོ་འདྲ་བོ་དེ་ཚོ་ཁྱོ་ག་སྐྱེ་དམན་ཆགས་ཀྱི་འདུག། དེ་ང་ཡི་མཐོང་ན། ད་ག་འདྲས་ག་འདྲས་ཡིན་ཧ་གོ་མི་འདུག། ང་ཚོའི་ལབ་སྲོལ་ཅིག་ལ་ཁྱོ་ག་སྐྱེ་དམན་གདོང་ཏོག་ཙམ་འདྲ་བོ་ཡོད་ན་མི་ཚེ་མཐའ་འཁྱོལ་གྱི་རེད་ལབ་ཡ་ཅིག་འདུག། ཅིག་ཁོ་ཁྱད་མཚར་ཁོ་རང་ཁོ་གཉིས་ཐུག་ཡོང་དཔེར་ན་མི། བུ་མོ་སྒྲོལ་མ་ཟེར་མཁན་ཅིག་དང་བུ་བསྟན་འཛིན་ཟེར་མཁན་ཅིག་ཡོད་པ་ཆགས། བུ་བསྟན་འཛིན་དེ་ལ་བུ་མོ་སྒྲོལ་མ་ཡང་ཐུག་གི་རེད། བུ་མོ་གཞན་དག་ཡང་ཐུག་གི་རེད། ཡིན་ནའི་བསྟན་འཛིན་དེ་ལ་བུ་མོ་སྒྲོལ་མ་ཐུག་དུས་ཙམ་པ་ཚོར་བ་མི་འདྲ་ལས་བུ་མོ་ཚེ་རིང་ཟེར་མཁན་ཐུག་དུས་ཚོར་བ་མེད་པ་དེ་འདྲ་འདུག། དེ་ཁོ་ཆགས་པ་ཚ་བའི་ཐོག་ལ་བྱས་རེད་ལབ་ན་ནི་ཆགས་པ་ནི་ཚང་མ་ལ་ཡོད་རེད། རེད་བ། ད་དུང་འགའ་ཤས་བུ་མོ་གཉིས་ཀྱིས་བུ་གཅིག་ལ་ཡ་ཆགས་པ་ཆེ་ཆུང་བརྒྱ་བརྒྱ་གཅིག་པ་ཡིན་ན་ཡང་བུ་གི་ངོས་ནས་གཅིག་ག་རེ་བྱས་ནས་བདམས་རེད། དགའ་པོ་བྱེད་པ་གཅིག་པ་ཡིན་ན་ཡང་ཕན་ཐོགས་བྱེད་པ་གཅིག་པ་ཡིན་ན་ཡང་གཅིག་གཅིག་བདམས་གི་འདུག། ག་རེ་བྱས་ནས་བདམས་དགོས་རེད། བྱས་ཙང་འདི་འདྲའི་བསམ་བཏང་དུས། མང་པོ་ཅིག་ང་རང་ཚོ་སྤྱི་ཚོགས་ནང་ལ་ཁ་ཡོད་ལག་ཡོད་ཀྱི་གནས་ཚུལ་གྲུབ་འབྲས་མང་པོ་ཅིག་ལ་བསམ་བློ་ཁྱོན་ནས་མ་བཏང་བསྡད་རེད་མ་གཏོགས་ཅིག་གིས་བསམ་བློ་བཏང་ན་འཕྲལ་གྱི་རྐྱེན་ད་ཡོད་རེད་དེ། དེའི་གི་མཉམ་དུ་སྐྱེ་བ་སྔ་མའི་གི་ལས་ཀྱི་རྒྱུ་རྐྱེན་ཅིག་གི་འབྲེལ་བ་ཅིག་དེ་ནང་ལ་ཡོད་བསྡད་པ་མང་པོ་འདུག་ད། དཔེར་ན་ཆ་བཞག་པ་ཡིན་ན་གོ་བདེ་བོ་སྐད་བཤད་ན་མི་གཅིག་བོད་པའི་ནང་ལ་སྐྱེ་བ་ལེན་གྱི་འདུག། གཅིག་དབྱིན་ཇི་ནང་ལ་སྐྱེ་གི་འདུག། དབྱིན་ཇི་ནང་ལ་སྐྱེ་མཁན་དེ་བོད་པ་ནང་སྐྱེ་ན་འགྲིག་ར། བོད་པ་ནང་སྐྱེ་མཁན་དེ་ཕར་སྐྱེ་ན་འགྲིག། ག་རེ་བྱས་ནས་འདི་རང་སྐྱེ་དགོས་རེད། འདུག་བ། ཁ་ཤས་ཡང་བོད་པ་ནང་ལ་སྐྱེས་ནས་བོད་པ་ལ་ཞེ་པོ་དགའ་མཁན་ཅིག་དང་། ཁ་ཤས་བོད་པ་རང་ལ་སྐྱེས་ནས་བོད་པ་ལ་མ་དགའ་མཁན་ཅིག་ཡོང་། དེ་ག་འདྲས་ཡོང་གི་ཡོད་རེད། ཁྱད་མཚར་ཞིག་ལ། རྗེ་བཙུན་མི་ལས་ཀྱིས་རང་གི་ཕ་མ་ལ་སྐྱེས་པའི་སྤུ་གུ་དེ་ལ་སྐྱེ་བ་སྔ་མ་གི་ལས་འབྲས་བཟང་ལས་ཀྱི་འབྲེལ་བ་བཟང་པོའི་སྤུ་གུ་ཡང་ཡོང་གི་རེད། ངན་པ་ཡང་ཡོང་གི་རེད་གསུངས་འདུག། ངན་པ་སྤུ་གུ་དེ་སྐྱེས་ཡོང་དུས་ནང་མི་དེ་ལ་བཀྲ་མ་ཤིས་པ་རྐྱང་རྐྱང་། ལས་བཟང་པོའི་གི་འབྲས་བུ་སྐྱེས་ཁོ་སྐྱེས་ཙམ་ཉིད་ནས་ནང་མི་དེ་ལ་དཔེ་ཁོ་རང་དཔལ་འབྱོར་ལོངས་སྤྱོད་འབར། ཨ་ནི་ལམ་འགྲོ་རླུང་དང་ལམ་འགྲོ་ཆེ་བ། དེ་ཚོ་ག་འདྲས་བྱུང་རེད། ཨ་ནི་འཕྲལ་གྱི་རྐྱེན་རེད། གཅིག་པོ་གཅིག་གི་འགྲེལ་བཤད་རྒྱག་ཐུབ་ས་མ་རེད་བ། འཕྲལ་གྱི་རྐྱེན་རེད་ལ་གཉིས་ཀ་སྤུ་གུ་ཆུང་ཆུང་རེད་བ། ད་སྐྱེས་ཚར་ཟེར་བ། སྤུ་གུ་གཅིག་དེ་སྐྱེས་ཚར་སོང་ནང་ཁྲ་ལམ་ལམ་གཅིག་ཡག་པོ་ཆགས་འགྲོ་བས། སྤུ་གུ་གཅིག་སྐྱེས་ཚར་འདི་ག་རེ་རེད་དེ། འཕྲལ་གྱི་རྐྱེན་རེད་ལབ་ན་ནི་རྒྱུ་ནོར་བསགས་ནས་ཁྲ་ལམ་ཆགས་སོང་ལབ་དགོས་རེད། རྒྱུ་ནོར་ཡོད་མེད་སྐད་ཆ་མི་འདུག། ཁོ་མི་དེ་སླེབས་ཡོང་དུས་ནང་འབར་སོང་ཟེར་དེ་འདྲ་མང་པོ་འདུག། བྱས་ཙང་ང་བསོད་ནམས་ཟེར་མཁན་གྱི་སྐད་ཆ་དེ་འདྲ་བཤད་དུས་ཡང་ལས་འབྲས་ལ་ཐུག་འགྲོ་འདུག། ཁྱད་མཚར་ཞིག་འདུག། བསོད་ནམས་བསགས་མི་དེ་ག་ཚོད་བསོད་ནམས་བསགས་ཡ་གལ་ཆེན་པོ་རེད་ལབ་ཡ་དེ། བསོད་ནམས་བསགས་དགོས། བསོད་ནམས་མེད་ན་རླུང་རྟ་ཆག་འགྲོ་གི་རེད་ཟེར་ཡ་འདྲ་བོ། དེ་ཚོ་གི་སྐད་ཆ་དེ་ཚོ་ལས་འབྲས་དང་འབྲེལ་བ་ཅིག་འདུག་ང་། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ད་དོན་དག་མདོར་བསྡུས་ན། སྤྱིར་བཏང་ནས་ལས་འབྲས་ལ་ཡིད་ཆེས་པའི་དད་པ་སྐྱེ་ཡ་དེ་སྐྱེ་ཁག་པོ་ཞེ་པོ་རེད་གསུང་གི་ཡོད་རེད། ག་རེ་ལབ་ན་འདི་ང་ཚོ་ནམ་རྒྱུན་གྱི་རྟགས་བཀོད་པ་ནང་བཞིན་ལམ་སང་ལམ་སང་བཀོད་ཆོག་ཆོག་ཡོད་མ་རེད་བ། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་མཛངས་བླུན། མདོ་སྡེ་ལས་བརྒྱ་པ། དེ་ཚོ་གི་ནང་ལོགས་ལ་ལས་རྒྱུ་འབྲས་ཀྱི་སྐོར་ཞིབ་པོ་ཅིག་གསུངས་བསྡད་ཡ་ཅིག་འདུག་བ། དེ་འདྲའི་གསུང་དེ་ཚོ་ལ་སློབ་སྦྱོང་བྱས་ནས་ང་རང་ཚོ་གི་མི་ཚེ་ནང་ལ་ཞིབ་འཇུག་བྱས་ན་དེ་དངོས་གནས་འདྲ་བོ་འདྲ་བོ་ཅིག་ཡོད་རེད་ད། ཁྱད་མཚར་ཞེ་པོ་རེད། ད་དེ་ཁོ་རང་ད་འདི་ཞིབ་འཇུག་བྱས་ནས་ཧ་གོ་འདུག་ལ། སོ་སོ་དཔེར་ན་ནང་མི་ནང་ལ་ཕ་མ་གཅིག་གི་སྤུ་གུ་ཡིན་ནའི། དཔེར་ན་ང་རང་དང་ང་རང་གི་སྤུན་ཀྱག་ཕ་གཅིག་མ་གཅིག་འདྲ་བོ་ཆགས་ཡོད། ཕ་མ་གཅིག་གི་སྤུ་གུ་ཆུང་ཆུང་སྐབས་སུ་སྤུ་གུ་གཉིས་ཀ་འཆམ་པོ་མཛའ་ཞིང་བརྩེ་བ་ཡོད་ན་ཡང་ལས་སོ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 འི་རྐྱེན་པས་ས་ཆ་ག་བ་ག་ས་སླེབས་འགྲོ་གི་འདུག། ལས་སོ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 འི་རྐྱེན་པས་ལམ་ཁ་ཁ་ཁ་སླེབས་འགྲོ་གི་འདུག། ཡང་ལས་ཁོ་རང་རྐྱེན་པས་ཁ་ཤས་ཡང་ལམ་ཁ་རྦད་ཁ་ཁ་བྱས་ནས་གཅིག་ཆོས་ལ་གེགས་བྱེད་ཅིག་གཅིག་པས་ཆོས་ལ་རྦད་མ་དགའ་མཁན་ལོག་ལྟ་ཅིག་ཆགས་འགྲོ་གི་འདུག། ཕ་མ་གཅིག་གི་སྤུ་གུ། ཡང་གཅིག་དེ་ཕ་མ་གཅིག་སྤུ་གུ་ཡིན་ན་ཡང་གཅིག་ཆོས་ལ་ཞེ་པོ་ཅིག་ཡོད་ཅིག་གཉིས་དེ་ད་ལྟ་ཆོས་ལ་མ་འགྲོ་ན་ཡང་སྐོར་ར་ཅིག་རྒྱག་ཡོང་དུས་ཡང་ཆོས་ནང་སླེབས་ཡོང་གི་འདུག། ཁ་ཤས་སྤུན་ཀྱག་གཅིག་པ་ཡིན་ན་ཡང་ཆོས་ལ་རྒྱུན་ནས་སླེབས་རོགས་བྱེད་ཀྱི་མི་འདུག། ཁ་ཤས་པས་ཆོས་ནང་ལ་ག་ཚོད་འཐེན་ན་ཡང་འཐེན་ཐུབ་ཀྱི་མི་འདུག། ཁ་ཤས་ཆོས་ནང་ལ་འཐེན་ཡ་དེ་ལས་སླ་པོ་ཐོག་ནས་འཐེན་ཐུབ་ཀྱི་འདུག། ད་དེ་ཚོ་ཚང་མ་ལ་ཡང་བག་ཆགས་སྐད་ཆ་བཤད་དགོས་འདུག། ཡང་བག་ཆགས་སྐད་ཆ་བཤད་དུས་ལས་ཀྱི་སྐད་ཆ་མ་བཤད་ན་མི་འདུག། བྱས་ཙང་འདི་ཡིན་དུས་ང་ཚོ་གིས་འདི་ལ་ཞིབ་འཇུག་བྱེད་སྟངས་དེ་ལས་འབྲས་ལ་བསམ་བཏང་ནས་ཡིད་ཆེས་ལས་སྟངས་གཅིག་འདི་ད་གིན་ཞུ་བ་ནང་བཞིན། སྤུ་གུ་གཅིག་རྒྱལ་པོའི་སྤུ་གུ་ལ་སྐྱེ་ཡ། སྤུ་གུ་གཅིག་སྤྲང་པོའི་སྤུ་གུ་ལ་སྐྱེ་དགོས་རྒྱུ་མཚན་ག་རེ་ཟེར་ནས་སྐད་ཆ་བཤད། སྐད་ཆ་དེ་མར་ཅིག་ཡག་པོ་བསམ་བློ་བཏང་ཡིན་ན། ཨ་ནི་སྐྱེ་བ་སྔ་ཕྱི་དང་འབྲེལ་བའི་ལས་འབྲས་ཅིག་བཞག་དགོས་ཡ་ཅིག། ད་ཡང་དེ་མཉམ་དུ་ད་གིན་སྐད་ཆ་བཤད་པ་ནང་བཞིན་ཅིག་གི་ཁྱོ་ག་སྐྱེ་དམན་བར་དུ་གི་འབྲེལ་བ་ཆགས་སྟངས་དང་དེ་ཚོ་མང་པོ་བཤད་ན། གཅིག་གིས་གཅིག་ལ་བྱམས་བརྩེ་ལས་སྟངས་དེ་ཚོ་ལ་ཡང་སྐྱེ་བ་སྔ་མའི་ལས་དང་འབྲེལ་བ་གི་ལས་དེ་གཅིག། ད་ཡང་ ཅིག་ལམ་འགྲོ་རླུང་རྟ་རྒྱུགས་སོང་ཟེར་ཡ་འདྲ་པོ་དང་དེ་འདྲའི་གི་སྐད་ཆ་དེ་ཚོ་མང་པོ་ཅིག་ཁ་ཤས་རླུང་རྟ་ཞེ་པོ་ཆགས་རེད། ཁ་ཤས་རླུང་རྟ་དེ་ཚོ་སྐད་ཆ་ནི་ཡང་སྐྱེ་བ་སྔ་མ་བསོད་ནམས་སྐྱེ་བ་སྔ་མའི་བསོད་ནམས་ཀྱི་ལས་ཀྱི་ལས་འབྲས་ཀྱི་ཡང་ཅིག་འགྲོ་སྟངས་ཅིག་འོ་དེ་འདྲའི་འདྲ་པོ་ཅིག་ཨ་ནི་ད་ལྟ་ཐ་མ་དེ་ལ་སྐད་བཤད་པ་ནང་བཞིན་ཁ་ཤས་བེད་ཁོ་རང་ཅིག་གི་ཆོས་ཀྱི་ལམ་ཁ་ལ་ཅིག་ཆུང་དུས་ནས་ཆོས་ཀྱི་ལམ་ཁ་ལ་འགྲོ་ཡ་ལ་དཔེ་མ་སྲིད་ཡག་པོ་ཅིག་ཁ་ཤས་ཡང་ཆོས་ལ་འགྲོ་ཡ་ལ་དགའ་ནས་ཆོས་མ་ཡིན་པ་འཇིག་རྟེན་ཐོག་ལ་འགྲོ་ཡ་ཅིག་ཡང་འཇིག་རྟེན་ལ་འགྲོ་མཁན་དེ་ཡང་གང་འཚམ་ཞིག་སྐོར་ར་ཅིག་བརྒྱབ་ནས་ཆོས་ལ་སླེབས་མཁན་ཅིག་དང་མ་སླེབས་མཁན་ཅིག་དེ་ཚོ་ག་འདྲས་བྱུང་རེད་ཟེར་སྐད་ཆ་བཤད་དུས་བག་ཆགས། བག་ཆགས་ཀྱི་སྐད་ཆ་བཤད་དུས་ཡང་ལས་འབྲས། བྱས་ཙང་ལས་འབྲས་དང་འབྲེལ་ནས་ཡང་བག་ཆགས། གཞི་དམ་པ་འདུག་བ། དེ་ཚོ་སྤྲད་དུས་འདུག་ད་སྤྱིར་བཏང་དྲང་པོ་བཤད་པ་ན་ངས་གཞོན་སྐྱེས་ཚོ་ལ་ཡང་རེ་སྐུལ་ག་རེ་ཞུ་གི་ཡིན་ལབ་ན། ཨ་ནི་དེང་སང་ཕྱི་དངོས་པོ་ཞེ་པོ་ཡར་རྒྱས་འགྲོ་བའི་རྐྱེན་བྱས། ཨ་ནི་སོ་སོ་གི་མི་ཚེ་ནང་ལོགས་ལ་བསམ་བློ་བཏང་སྟངས་ཀྱི་ད་ཤེས་ཚད་ཟེར་ན་ཡང་འདྲ་དེ་མང་ང་དེ་དེང་རབས་ཀྱི་སློབ་གྲྭ་ལ་ཕྱིན། Modern Education ཕྱིན། བསླབ་མཁན་ལ་ཡང་བསམ་བློའི་གནས་ཚད་དེ་ལས་བརྒལ་བ་ཅིག་བཏང་མ་ཐུབ། ཁོ་རང་གི་བསམ་བློའི་གནས་ཚད་ཀྱི་དཔག་པའི་སློབ་སྦྱོང་དེ་སྤྲད། སྤུ་གུ་འདི་ཀྱང་ད་ག་རང་ལ་སློབ་སྦྱོང་བྱས། འཛིན་གྲྭ་12 BA MA ཐོན། ཨ་ནི་དེ་ནས་སྤྱི་ཚོགས་ནང་འགྲོ་དུས་ཡང་དེ་འདྲའི་གི་བསམ་བློ་བཏང་མཁན་དེ་མང་པོ་ཆགས་ནས། ཨ་ནི་ཚང་མ་ཁ་ཐུག་ཁ་ཐུག་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རེད། དེ་རྒྱུ་རྐྱེན་དེ་ལ་ཡ་ཐག་རིང་རུ་རིང་རུ་བཏང་ནས་སྐྱེ་བ་སྔ་ཕྱི་དང་འབྲེལ་བའི་རྒྱུ་རྐྱེན་གྱི་འབྲེལ་བ་ལས་དང་ལས་འབྲས་དང་འབྲེལ་བའི་དེ་འདྲའི་གི་བསམ་བློ་དེ་འཁོར་ཐུབ་ཀྱི་མི་འདུག་ད་ངས་ག་རེ་ལབ་དགོས་ལབ་ན། སོ་སོའི་གི་ད་ལྟ་བར་གྱི་ཅིག་ཁོར་ཡུག་ལ་བསྡད་ནས་བསམ་བློ་བཏང་སྟངས་དེ་སློབ་གསོ་ཡིན་ན་ཡང་འདྲ་ཤེས་ཚད་ཡིན་ན་ཡང་འདྲ་ལི་མིཊ། ཁོ་རང་གནས་ཚད་ཁོ་རང་ཚད་ངེས་ཅན་གྱི་སློབ་སྦྱོང་དང་བསམ་བློ་བཏང་སྟངས་ཀྱི་གནས་ཚད་དེ་སྒང་ནས་འཚར་ལོངས་བྱུང་བ་རེད། ད་འདི་སྒང་ལ་གནས་ཚད་མཐོ་རུ་བཏང་ཡ། ཤེས་ཚད་ཡང་མཐོ་རུ་བཏང་ཡ། སོ་སོའི་མ་ཤེས་པ་མང་པོ་ཅིག་སངས་རྒྱས་པའི་གསུང་རབ་ནང་ལ་ག་རེ་ག་རེ་ག་རེ་འདུག་བས། རེད་བ། ཨ་ནི་གཅིག་གིས་དངོས་གནས་དྲང་གནས་སྐྱེས་བུ་དམ་པའི་གསུང་རབ་དེ་ཚོ་ནང་ལ་ག་རེ་ག་རེ་འདུག་བས། རེད་བ། ཨ་ནི་དེ་འདྲས་གང་ལྟར་རང་གི་བསམ་བློའི་གི་གནས་ཚད་དེ་ད་ག་ཚོད་ཡོད་པ་ད་ག་རང་གིས་ཆོག་ཤེས་མི་བྱེད་པ། སོ་སོའི་གི་བསམ་བློའི་གི་ཤེས་ཚད་དང་བསམ་བློ་གཏོང་ཡག་གི་ནུས་པའི་གི་ནུས་ཚད་དེ་གང་ཚོད་ཐུབ་ཐུབ་ཀྱི་གོང་འཕེལ་བཏང་ཡག་དང་རྒྱ་མཚོ་ནང་བཞིན་རྒྱ་སྐྱེད་ཡག་དེ་གལ་ཆེན་པོ་རེད། དེ་འདྲས་རྒྱ་སྐྱེད་ཐུབ་ན་ཨ་ནི་ཡང་ད་ལྟ་ལབ་པ་ནང་བཞིན་ཅིག་གི་འབྲས་བུ་གང་ཞིག་ཁ་ཐུག་ཁ་ཐུག་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེས་པ་རེད། རྒྱུ་རྐྱེན་འདི་མ་ཡིན་པའི་གཞན་དག་ཡོད་མ་རེད་ཟེར་གྱི་བསམ་བློ་དེ་ཨ་ནི་ཅིག་བཏང་མི་དགོས་པ། གཞན་དག་ཡང་ཡོད་ས་རེད་ད། དེ་ཚོ་དཔེ་ཁྱད་མཚར་ཞིག་འདུག་བསམ་བཏང་སྟེ་འོ་འདུག་བྱས་ནས་ད་དོན་དག་མདོར་བསྡུས་ན་ Modern Education སྒང་ལ། དེང་རབས་ཀྱི་ཤེས་ཡོན་སྒང་ལ། ཨ་ནི་དཔེ་ཆོས་དང་རིག་གཞུང་དང་འབྲེལ་བའི་ཤེས་ཡོན། ལྷག་པར་དུ་ཡང་ད་སྟོན་བུདྡྷ་ཤཱཀྱ་མུ་ནེ་ཟེར་དུས་ད་ག་སེ་འཛམ་བུ་གླིང་ལ་སྐད་གྲགས་ཆགས་རྒྱུ་མ་རེད་བ། Modern Education དེང་རབས་ཀྱི་ཤེས་ཡོན་དེ་ཙམ་ཡོད་མཁན་ཅིག་ཡིན་ན་བཅོམ་ལྡན་འདས་སྐད་གྲགས་ཡོད་འདྲ་ཆགས་ཀྱི་མ་རེད། ད་དེང་རབས་ཀྱི་ཤེས་ཚད་དེ་ལས་བརྒལ་བ་ཅིག་གི་ཤེས་ཚད་ཧ་ལས་པའི་ད་ཤེས་ཚད་མཐོ་པོ་ཡོད་པ། མཁས་པ་ཡིན་པ། ཉམས་མྱོང་སྒོམ་ཉམས་ལེན་བྱས་པ་དེ་འདྲའི་ཅིག་ཡོད་པ་ཁོ་རང་གི་ཅིག་ཤེས་ཡོན་གྱི་ཨ་ནི་ལམ་སྟོན་དེ་འཛམ་གླིང་གི་མི་དཔེ་འབུམ་ཕྲག་དུང་ཕྱུར་མང་པོ་ལ་ཕན་ཐོགས་ཡོད་པའི་ཆ་ནས་རེད། དེ་ཡིན་དུས་དེ་ཚོ་ལ་ཡང་སློབ་སྦྱོང་བྱས་དེ་བྱས་པ་ཡིན་ན་ཨ་ནི་ད་ལྟ་དེ་ཚོ་དཀའ་ངལ་དེ་ཚོ་སེལ་འགྲོ་གི་རེད། འཕྲལ་སེལ་གྱི་དེའི་བསམ་བློ་དེ་དཔེ་དེ་རེད་ཤག་ཉེན་ཁ་ཆེན་པོ་འདུག་འབྲས་བུ་ཐམས་ཅད་རྒྱུ་རྐྱེན་འཕྲལ་སེལ་ལ་བརྟེན་ནས་བྱུང་རེད་ཟེར་ནས་བསམ་བློ་འཁོར་ར་ཡིན་ན། ཨ་ནི་རྦད་དེ་ཁོ་རང་བསམ་བློ་བུ་སུ་དོག་པོ་བསམ་བློ་རྒྱ་ཆུང་ཆུང་། དེ་ལས་བརྒལ་ནས་བསམ་བློ་བཏང་མ་ཐུབ་པ། ཨ་ནི་མི་ཚེ་དེ་ཡང་ཆུང་ཆུང་ཅིག་དཔེར་ན་རྒྱུ་རྐྱེན་ལ་བརྟེན་ནས་བྱུང་རེད་ལབ་ན་ཨ་ནི་ད་སོ་སོ་གཅིག་པོ་ཡོད་ན་འགྲིག་གི་འདུག་སོ་སོ་གྲོགས་པོ་ཁ་ཤས་ཡོད་ན་འགྲིག་གི་འདུག་ལས་ཀ་སྤྲད་མཁན་སྦྱིན་བདག་ཡོད་ན་འགྲིག་གི་འདུག་པེ་ཤག་སྤྲད་མཁན་ཡོད་ན་ད་ད་ག་འགྲིག་གི་ར། དེ་མ་དེ་ལ་ཀ་ལྷག་ག་དགོས་ཡ་མི་འདུག་བྱས་ཙང་ད་དེ་འདྲས་མ་རེད་ད་ལབ་ནས་རྒྱ་ཆེན་པོ་ཅིག་བཏང་ཡིན་ན་བསམ་བློ་ཡང་རྒྱ་ཆེན་པོ་ཅིག་འཁོར་ཐུབ་ཡ་ཅིག་དང་མི་ཚེ་ནང་ལ་བྱ་བ་སྤྱོད་པ་ཡིན་ན་ཡང་རླབས་ཆེན་པོ་བྱེད་ཐུབ་ཡ་ཅིག་ཡོང་གི་རེད་བསམ་གྱི་འདུག་ད་དྲི་བ་གཅིག་འདི་ང་སྐྱེ་བ་སྔ་ཕྱི་ད་འདི་དེ་ཡིན་དེ་གསར་སྐྱེས་ཀྱི་རྣམ་ཤེས་ཟེར་གྱི་ཡོད་ར། ད་རྣམ་ཤེས་ཟེར་དེ་གསར་དུ་སྐྱེས་པའི་རྣམ་ཤེས་ཡོད་རེད་པས། ད་ང་ཚོ་རྣམ་ཤེས་ཟེར་ཡ་དེ་དངོས་པོ་གཅིག་ལ་ངོས་འཛིན་བྱས་ནས་ཁོ་རྒྱུ་རྐྱེན་གཅིག་གི་དབང་གིས་གྲུབ་དགོས་ཡིན་དུས་ཁོ་སྐྱེ་བའི་གི་རྒྱུ་དང་རྐྱེན་དེ་ཚོ་ད་ལྟ་ཡོད་ཆོག་ཡ་འདྲ་བོ་ཅིག་དེ་འདྲ་ཡིན་དུས་ད་གསར་སྐྱེས་ཀྱི་རྣམ་ཤེས་གལ་སྲིད་ཡོད་པ་ཡིན་ན། གསར་དུ་སྐྱེས་པའི་རྣམ་ཤེས་དེ་དང་པོ་ནས་སྐྱེ་ཡོང་དུས་ནས་ཁོ་ཉོན་མོངས་དུག་གསུམ་དང་འབྲེལ་བའི་གི་རྣམ་ཤེས་ཅིག་སྐྱེ་གི་རེད་པས། སྒྲིབ་གཉིས་བག་ཆགས་སངས་སོང་ཅིག་སྐྱེ་གི་རེད་པས། ད་གཅིག་པ་གཅིག་རྐྱང་རེད། ད་དེ་ལ་རྣམ་ཤེས་ལབ་དུས་ཁོ་རང་ནི་འབྲས་བུ་རེད། ལགས་སོ། རྣམ་ཤེས་ལབ་དུས་ཁོ་རང་ནི་འབྲས་བུ་ཡིན་ཙང་ཁོ་ལ་གསར་སྐྱེས་ལབ་པ་ཡིན་ན་ཉེར་ལེན་གྱི་རྒྱུ་དགོས་ཀྱི་མེད་པ་ཅིག་ཁོ་རང་ཁ་ཐུག་ཁ་ཐུག་རྒྱུ་རྐྱེན་གསར་པ་ཞིག་ལ་བརྟེན་ནས་གསར་དུ་སྐྱེ་བ་འདྲ་བོ་ཞིག་གོ་གི་འདུག་བ། དེ་འདྲ་ཡིན་ས་མ་རེད་བསམ་གྱི་འདུག་ད་ངས་ང་ཚོ་གོ་བདེ་པོ་ཅིག་སྒང་ལ་བཤད་ན། ད་དགོང་དག་མར་ཉལ། དགོང་དག་མར་ཉལ་ནས་ཞོགས་ཀས་ཡར་ཅིག་གཉིད་ཅིག་སད་ཀྱི་འདུག་བ། དེ་དུས་གཉིད་སད་དུས་རྣམ་པར་ཤེས་པ་དེ་གསར་སྐྱེས་རེད་པས། དགོང་དག་ཁ་སང་གི་རྣམ་ཤེས་དེ་མར་བག་ཆགས་འདྲ་བོ་ཅིག་ལ་མར་ཕྱིན། མངོན་དུ་མ་གྱུར་བ་ལས་ཀ་མ་བྱས་པ་བྱས་ནས་མར་བག་ཆགས་ནུས་པ་འདྲ་བོ་ཅིག་ལ་ཐིམ། ཨ་ནི་ཞོགས་ཀས་གཉིད་དུ་སད་ཡོང་དུས་སྐྱེ་བ་རེད་པས་ད་དྲི་བ་དེ་རེད། འོ་ད་འདི་ཁ་སང་གི་རྣམ་ཤེས་ཁོ་རང་བག་ལ་ཉལ་ནས་ཨ་ནི་ས་འདུག་ཞོགས་ཀས་ཡར་ལངས་དུས་རྐྱེན་འཕྲད་ཡོང་དུས་མངོན་དུ་གྱུར་བ་རེད་ལབ་ན་ཁོ་གསར་སྐྱེས་རེད་མི་འདུག་བ། ཉེར་ལེན་གྱི་རྒྱུ་དེ་ཁ་སང་གི་རྣམ་ཤེས་ད་ག་རང་། ཨ་ནི་རྐྱེན་དེ་དཔེར་ན་ཆུ་ཚོད་སྐད་ཏ་ལིང་བརྒྱབ་ནས་གཉིད་སད་ན་རྐྱེན་དེ་ཆུ་ཚོད་སྐད་བརྒྱབ། ད་དེ་བྱས་ནས་ད་ཞོགས་ཀའི་རྣམ་ཤེས་སྐྱེས་སོང་བ། ཡིན་ནའི་ཉེར་ལེན་གྱི་ཐོག་ནས་ཁ་སང་ནས་འདུག་བ། གལ་ཏེ་ཁ་སང་ནས་མ་རེད་གསར་པ་གསར་རྐྱང་རེད་ད་ལབ་ན་ཁ་སང་གི་དོན་དག་ག་ཅིག་དྲན་དགོས་རེད། ཁ་སང་ཕན་ཆད་ཀྱི་དོན་དག་མང་པོ་ཅིག་དྲན་ནས་ད་ད་རིང་ང་ཁ་སང་ལས་ཀ་དེ་ལྷག་ཡོད་ས་བྱེད་དགོས་རེད། ད་ཁ་སང་གི་ལས་ཀ་དྲན་གྱི་འདུག་བ། དེ་ལབ་དུས་ཙམ་པ་ཁྱི་གསར་སྐྱེས་མ་ཡིན་པ། ད་དེ་འདྲས་ཀྱི་ཤེས་པ་དེ་སྐྱེས་ཙམ་ནས་འདོད་ཆགས་འདུག་ཡིན། སྐྱེས་ཙམ་ནས་ཞེ་སྡང་འདུག་ཡིན། མི་འདུག་པ། ད་ཤེས་པ་དེ་ཡོད་པ་བྱས། ད་དེ་ནས་གང་འཚམ་ཞུ་དགོས། ང་འདི་བྱེད་དགོས་འདི་བྱེད་དགོས་འདི་བྱེད་དགོས། ང་འདི་འདོད་པ་ཡོད། ང་འདི་འདོད་པ་མེད། འདོད་པའི་དོན་གཅིག་མི་འདོད་པའི་དོན་གཅིག་གཉིས། ད་འདོད་པའི་དོན་འདི་སྒྲུབ་ག་འགྲོ་ཡོང་དུས། འདོད་པའི་དོན་འདི་ཏག་ཏག་སྒྲུབ་ཐུབ་ན་དགའ་བ་སྐྱེ། འདོད་པའི་དོན་སྒྲུབ་ཡ་ལ་གཅིག་གིས་གྲོགས་བྱས་སོང་ན་ཁོ་ལ་ཡ་དགའ་བ་དང་མཉམ་དུ་ཆགས་པ་སྐྱེ། ད་མི་འདོད་པའི་དོན་གཅིག་མི་འདོད་པའི་དོན་གཅིག་འདི་ང་འདོད་ཀྱི་མི་འདུག་ལབ་ཡ་དེ། སོ་སོ་གི་མི་འདོད་བཞིན་དུ་གཞན་གཅིག་གིས་བྱས་སོང་ན། དེ་གི་རྐྱེན་བྱས་ནས་ཁོང་ཁྲོ་ལངས། མ་དགའ་བ་ཅིག་བྱས་ཙང་སྤྱོད་འཇུག་ནང་ལ། མི་འདོད་བྱེད་དང་འདོད་པ་ཡི། རེད་བ། མི་འདོད་བྱེད་དང་འདོད་པ་ཡི། གེགས་བྱེད་པ་ལས་བྱུང་བ་ཡི། ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་བརྟས་ཏེ་བདག་འཇོམས་སོ། རང་གི་བསམ་བློ་ནང་ལ་ཨ་ནི་འདོད་པའི་དོན་དེ་འགྲུབ་ན་དགའ། མ་འགྲུབ་ན་མི་དགའ། མི་འདོད་པའི་དོན་དེ་འགྲུབ་ན་མ་དགའ། རེད་བ། མ་འགྲུབ་ན་དགའ། དོན་དག་མདོར་བསྡུས་ན། འཇིག་རྟེན་གྱི་ཆོས་བརྒྱད་སྙན་དང་མ་སྙན། རེད་བ། རྙེད་དང་མ་རྙེད། བདེ་དང་སྡུག་བསྔལ། ཡག་ག་འཕྲད་སོང་ན་དགའ། སྡུག་ག་རྐྱེན་འཕྲད་སོང་ན་མ་དགའ་བའི་བློ་དེ། རྐྱེན་འཕྲད་ཡོང་དུས་གཞི་ནས་ཆགས་སྡང་སྐྱེ་གི་འདུག་གལ་ཏེ་ཆགས་སྡང་དེ་དང་པོ་ནས་སེམས་ཁོ་རང་ལ་ཡོད་ན། དཔེར་ན་མེ་དང་མེ་ཡི་ཚ་བ་ནང་བཞིན། མེ་ག་དུས་ཡིན་ན་ཚ་པོ་དེ་ཡོད་པ་རེད། བྱས་ཙང་སེམས་དེ་ག་དུས་ཡིན་ན་འདོད་ཆགས་ཞེ་སྡང་གི་ངོ་བོ་རང་བཞིན་ཁོ་རང་ནེ་ཅུ་རལ་ད་ག་རང་ལ་བསྡད་ཡོད་ན། ཞོགས་ཀས་ནས་དགོང་དག་བར་དུ་ཆགས་པ་སྐྱེས་ན་སྐྱེ་རྐྱང་། ཞེ་སྡང་སྐྱེས་ན་སྐྱེ་མཉམ་འགྲོ་རོགས། མེ་དང་ཚ་བ་གཉིས་དེ་ཞོགས་ཀས་ནས་དགོང་དག་བར་དུ་མཉམ་དུ་རོགས། བྱས་ཙང་འདི་ལབ་དུས། སེམས་ཁོ་རང་གི་རང་བཞིན་ངོ་མ་འདི་འདོད་ཆགས་ཞེ་སྡང་མེད་མཁན་འདྲ་པོ་ཞིག་རེད་འདུག་སེམས་ཁོ་རང་གི་རང་བཞིན་ངོ་མ་དེ་འདོད་ཆགས་ཀྱི་རྣམ་རྟོག་མེད་དེ་ཉིད། ཞེ་སྡང་གི་རྣམ་རྟོག་ཡང་མེད་དེ་ཉིད་ཅིག་ཁོ་རང་ཡིན་བསྡད་པ་ཅིག་ཡིན་ནའི་འདི་བེད་སྤྱོད་བྱེད་ག་འགྲོ་ཡོང་དུས་ཨ་ནི་རྐྱེན་འདྲ་མི་འདྲ་འཕྲད་ཡོང་དུས་ནི་འདོད་ཆགས་སྐྱེ། ཞེ་སྡང་སྐྱེ་དེ་འདྲ། དེ་ལབ་དུས་འདོད་ཆགས་སྐྱེ་ཡ། ཞེ་སྡང་སྐྱེ་ཡ་ཟེར་ཡ་དེ་གཞི་རྩའི་ཆ་ནས་སེམས་གཅིག་ཡོད་པ་བྱས། དེའི་སྒང་ལ་འདོད་ཆགས་སྐྱེ་ཡ་གི་རྐྱེན། འདོད་ཆགས་སྐྱེ་ཡ་གི་རྐྱེན་དང་རང་ལ་འདོད་ཆགས་ཀྱི་བག་ཆགས་ཡོད་པ་གཉིས་ཀྱི་ཐོག་ནས་འདོད་ཆགས་སྐྱེ། ཞེ་སྡང་སྐྱེ་ཡ་གི་རྐྱེན་དང་ཞེ་སྡང་གི་བག་ཆགས་ཡོད་པ་དེའི་ཐོག་ནས་ཞེ་སྡང་སྐྱེ། དེ་ཚུལ་དུས་རྣམ་ཤེས། འདོད་ཆགས་ཀྱི་བག་ཆགས། འདོད་ཆགས་ཀྱི་རྐྱེན་གསུམ་བརྟེན་འདོད་ཆགས་སྐྱེ། རྣམ་ཤེས་ཞེ་སྡང་གི་བག་ཆགས། ཞེ་སྡང་གི་རྐྱེན་ལ་བརྟེན་ནས་ཞེ་སྡང་སྐྱེ། འདི་ལབ་དུས་ཙམ་པ། ཡང་ད་ལྟ་འདི། ཤེས་པ་གསར་སྐྱེས་ལབ་པ་ཡིན་ན། ཤེས་པ་གསར་སྐྱེས་ཟེར་ལབ་ན། ཁྱེད་རང་གསར་སྐྱེས་ཀྱི་ཚད་ག་རེ་ཡིན། ཉེར་ལེན་གྱི་ཐོག་ནས་སྐད་ཆ་བཤད་ན་ནི་གསར་སྐྱེས་དེ་མེད་རེད། རེད་བ། ཉེར་ལེན་དང་བག་ཆགས། དེ་འདྲའི་མ་ལབ་པ་ཅིག་རྐྱེན་བསགས་པ་ལ་བརྟེན་ནས་གློ་བུར་དུ་སྐྱེ་བའི་སྐད་ཆ་བཤད་ན་ནི་དེ་གསར་སྐྱེས་ཡོད། འོ་འདུག་སེ་མར་འགྲོ། རེད་བ། བྱས་ཙང་ད་འདི་འདྲའི་སྐད་ཆ་བཤད་པ་ཡིན་ན། ཡང་ཏོག་ཙམ་ཅིག་གི་ཤེས་པ་དེ་གསར་སྐྱེས་འདྲ་པོ་ཅིག་ད་གང་ལྟར་ཉེར་ལེན་ཐོག་ནས་གསར་སྐྱེས་མེད་པ་ཡིན་དུས། གལ་ཏེ་ཉེར་ལེན་གྱི་ཐོག་ནས་ཤེས་པ་གསར་སྐྱེས་ཅིག་བཞག་དགོས་བྱུང་ན། ཨ་ནི་ཁོ་ཧ་ལམ་ཉེར་ལེན་ཁོ་རང་དཔེར་ན་འདོད་ཆགས་གསར་སྐྱེས་དེ། ཨ་ནི་ཁོའི་ཉེར་ལེན་གསར་དུ་སྐྱེ་བའི་ཉེར་ལེན་ཅིག་བཞག་ན་ཁོ་མེད་པ་བཟོས་བཞག་ན་འདོད་ཆགས་དེ་ཡང་མེད་པ་ཆགས་འགྲོ་རེད་བ། ཞེ་སྡང་དེ་ཡང་མེད་པ་དེ་ནི་དེ་ཡོད་ས་མ་རེད། སོ་སོ་རང་གི་བསམ་བློའི་སྦྱོང་བརྡར་གྱི་ཐོག་ནས་འདོད་ཆགས་དེ་མ་སྐྱེ་བ་བཟོས། སྐྱེ་ཡག་གི་རྐྱེན་འཕྲད་ན་ཡང་མ་སྐྱེ་བ་གི་འབད་བརྩོན་བསྟེན། ཞེ་སྡང་གི་རྐྱེན་དེ་སོ་སོ་གི་སེམས་ཀྱི་ཐོག་ནས་བྱེད་དགོས་ས་རེད་མ་གཏོགས། གསར་སྐྱེས་ཀྱི་སྐད་ཆ་བཤད་ཡ་ཡིན་ན། ཏོག་ཙམ་ཁག་པོ་རེད་བསམ་གྱི་འདུག་ད་ཡིན་ནའི་གསར་སྐྱེས་དེ་གཉིས་ཡིན་ད། ངས་ལབ་ཡ་དེ་ཉེར་ལེན་གྱི་ཐོག་ནས་གསར་སྐྱེས་སྐད་ཆ་བཤད་ན་ཏོག་ཙམ་ཁག་པོ་ཡིན་གྱི་རེད། ནོ། ལགས་སོ། གཅིག་དེ་ང་སྨོན་ལམ་ད་ང་ཚོ་སྨོན་ལམ་མང་པོ་ཞིག་རྒྱག་གི་ཡོད་ར། ཨ་ནི་ཕྱོགས་གཅིག་ནས་ད་སྨོན་ལམ་བརྒྱབ་ནས་ཅིག་འགྲུབ་ཡ། ད་སྨོན་ལམ་རང་བརྒྱབ་ནས་འགྲུབ་ཡ་ཅིག་མེད་པའི་བཟོ་འདྲ་ཅིག་ད་སྨོན་ལམ་གཅིག་པུ་བརྒྱབ་ནས་བསྡད་བསྡད་ན་བྱུང་ཡ་ཡོད་མ་རེད་པ། ད་སོ་སོས་ཀྱི་དཔེར་ན་ལས་ཀ་བྱེད་དགོས་ན་ལས་ཀ་དེ་བྱེད། ཨ་ནི་སྨོན་ལམ་པས་བརྒྱབ་ན་ད། སོ་སོ་དེའི་ལས་ཀ་དེ་སྨོན་ལམ་བརྒྱབ་ནས་བྱུང་བྱུང་མ་ཡིན། ང་ལས་ཀ་བྱས་ནས་དེ་ང་བྱུང་བྱུང་ཡིན་བསམ་ཡ་འདྲ་ཅིག་ཡོད་ར། དེ་ཅིག་ད་དངོས་གནས་ནང་ཆོས་ཀྱི་ཐོག་ནས་སྨོན་ལམ་བརྒྱབ་ནས་འགྲུབ་ཡ་འདྲ་བོ་ཡོད་རེད་པས་ཟེར། ད་སྨོན་ལམ་དེ་ནུས་པ་ག་ཚོད་ཡོད་རེད་ཟེར། སྨོན་ལམ་དེ་གལ་ཆེན་པོ་རེད་པས་ཟེར། ད་དང་པོ་ཉིད་ལ་སྨོན་ལམ་ལབ་ཡ་དེ་ཡང་ང་ཚོ་མང་པོ་ཞིག་ནོར་གི་འདུག་ལགས་སོ། སྨོན་ལམ་དང་སྨོན་ལམ་གྱི་ཚིག་ལ་ཁྱད་པར་འགྲོ་གི་རེད། ལགས་སོ། སྨོན་ལམ་ལབ་པ་ཡིན་ན་ཡིད་སྨོན། སེམས་ཀྱི་ནང་ནས་དེ་འདྲ་བྱུང་ན། དེ་འདྲ་བྱུང་ན། དེ་འདྲ་བྱུང་ན་བསམ་པ་དེ་ཡིད་ཀྱིས་སྨོན་པ་རེད། ད་དེ་འདྲ་བྱུང་ན་ཟེར་གྱི་དོན་དག་དེ་ཡིག་ཐོག་ལ་སྤངས་ནས་དེ་འདྲ་བྱུང་བར་གྱུར་ཅིག་ཟེར་ནས་ཡི་གེ་བྲིས་ཁ་ནས་སྐྱོར་བ་དེ་སྨོན་ལམ་གྱི་ཚིག་རེད། བྱས་ཙང་། དོན་དག་སྒྲུབ་པ་ལ་སྨོན་ལམ་གྱི་ཚིག་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད་དྲན་གྱི་མི་འདུག་ཡིན་ནའི་སྨོན་ལམ་དགོས་རེད། དཔེར་ན། དཔེ་རེ་ཆ་བཞག་པ་ཡིན་པ་ཡིན་ན་དང་པོ་ཉིད་ལ། ཁྱེད་རང་ལ་དགོས་ཡ་དེ་གསོལ་ཇ་ཕོར་པ་གང་ཡིན་པ་ཆ་བཞག་ལགས་སོ། གསོལ་ཇ་ཕོར་པ་གང་དེ་སྨོན་ལམ་དགོས་ཀྱི་མ་རེད། ཨ་ནི་ལས་ཀ་དེ་བྱས་བཞག་ན་འགྲིག་གི་རེད་ལབ་ན། ལས་ཀ་བྱེད་པ་ལ་སྔོན་ལ་སེམས་ཀྱི་ཐོག་ནས་དེ་འདྲས་ཅིག་བྱུང་ན་བསམ་དགོས་མ་རེད། རེད་བ། ང་ལ་ཀོ་ཕི་ཕོར་པ་གང་ཅིག་བྱུང་ན་བསམ་པའི་སེམས་ཀྱི་ཡིད་སྨོན་འདྲ་བོ་ཅིག་བྱུང་ནས། ཨ་ནི་གཞི་ནས་བྱུང་ཡ་དེ་ག་འདྲ་བྱུང་ཨ། དཀོན་མཆོག་ལ་གསོལ་བ་བཏབ་པ་ཙམ་གྱིས་རེ་བའི་ལས་བྱས་ནས་ལབ་དུས། ཨོ་མ་རེད་མ་རེད། གསོལ་བ་བཏབ་པ་དེ་སྡུག་ག་ད་ག་ཡ་མི་འདུག་དེ་ཡིན་ནའི་ལས་ཀ་མ་བྱས་ན་ཡོང་གི་མ་རེད་ལབ་ནས་བཟོ་ག་འགྲོ་ནས་བཟོ་ནས་ཡོང་གི་རེད། དེ་ལབ་དུས་ཁྱེད་རང་ལ་ཀོ་ཕི་ཐོབ་པ་དེ་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ། ཡིད་ཀྱིས་སྨོན་པའི་གི་དོན་དག་ཅིག་ལས་ཀ་བྱེད་པའི་དོན་དག་ཅིག་རྒྱུ་རྐྱེན་འདི་གཉིས་ལ་བརྟེན་ནས་ཀོ་ཕི་བྱུང་སོང་བ། བྱུང་སོང་བ། བྱས་ཙང་ད་འདི་བྱུང་གི་ཡོད་པ་ཡིན་དུས། བྱང་ཆུབ་སེམས་དཔའི་གི་སེམས་ཀྱི་ནང་ལ་སྨོན་སེམས་འཇུག་སེམས་གཉིས་ཡོད་རེད་བ། ད་བྱས་ཙང་འཇུག་སེམས་ཡོང་བ་ལ་སྨོན་སེམས་སྔོན་ལ་འགྲོ་དགོས་རེད་བ། བྱས་ཙང་སེམས་ཀྱི་ནང་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་མཐའ་དག་དང་ལྡན་པ་ཅིག་བྱུང་ན། སྡུག་བསྔལ་མཐའ་དག་ལས་བྲལ་ན། སེམས་ཅན་ཐམས་ཅད་བདེ་བ་མཐའ་དག་སྡུག་བསྔལ་དང་བྲལ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ན། ཐོབ་པར་གྱུར་ན་བསམ་ནས་སེམས་ཀྱིས་བསྐྱེད་པ་དེ་སྨོན་སེམས་རེད། དེ་ཁ་ནས་མར་ཚིག་བརྗོད་ན་སྨོན་སེམས་བསྐྱེད་པའི་ཚིག་ཆོ་ག་འདོན་པ་ལབ་དགོས་རེད། དེ་ལ་སྨོན་ལམ་མེད་ན་ད་དེ་ཡོང་མ་སོང་། མ་སོང་། བསམ་བློ་ཁོ་རང་ལ། རེད་བ། ད་འདི་གི་ཐོག་ནས་ཨ་ནི་གཞི་ནས་སེམས་ཀྱི་ཐོག་ནས་སེམས་ཅན་ཐམས་ཅད་བདེ་བ་མཐའ་དག་དང་ལྡན་པ་བྱུང་། སྡུག་བསྔལ་མཐའ་དག་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ནས་ཡིད་ཀྱིས་སྨོན་ཚར་བའི་གཞུག་ལ། དེ་ཐོབ་ཡ་ལ་ཐོབ་ཐུབ་ཀྱི་རེད་པས་ལབ་དུས་ཐུབ་ཀྱི་མ་རེད། ང་རང་རང་གིས་དེ་བྱེད་དགོས་རེད། ངས་བྱེད་ཐུབ་ཀྱི་རེད་བྱེད་ཐུབ་མ་ང་རང་གིས་སངས་རྒྱས་དགོས་རེད། ཡང་ང་རང་གིས་སངས་རྒྱས་པ་ལ་ང་རང་ཡང་སངས་རྒྱས་གོ་འཕང་ཐོབ་ན་བསམ་པའི་ཡིད་སྨོན་ཅིག་དགོས་འདུག་དེ་སྨོན་ལམ་རེད་བ། དེ་ལ་དེ་འདྲ་གི་སེམས་བསྐྱེད་པ་དེ་ལ་སྨོན་སེམས་བསྐྱེད་པ་ལབ་རེད་བ། བྱས་ཙང་སྨོན་སེམས་བསྐྱེད་ནས་སྨོན་ལམ་འདི་གིས་སངས་རྒྱས་གོ་འཕང་ཐོབ་ཡ་ལ་ཞེ་པོ་ཕན་གྱི་མི་འདུག་དེ་ཡིན་ཙང་སྨོན་ལམ་རྒྱག་དགོས་རེད། དེ་ནི་སྨོན་ཚིག་བརྗོད་དགོས་རེད་ཟེར་ཡ་དེ་མ་རེད། སྨོན་ལམ་རྒྱག་དགོས་རེད། སེམས་ཀྱི་ནང་ནས་ག་ཚོད་སྨོན་ལམ་དེ་མང་ང་རྒྱག་ན་སེམས་ཀྱི་ནང་ནས་འདི་ཡོང་ཡ་གི་ འདོད་པ་དེ་ཡོང་གི་ཡོད་རེད། འདོད་པ་ཁོ་རང་མ་བྱུང་ན་བྱ་བ་དེ་བྱེད་ཀྱི་མ་རེད། བྱས་ན་ཡང་དང་པོ་བྱས་གཡུག་བཞག་རེད། དེ་ཡིན་དུས་སྨོན་སེམས་ཡང་ནས་ཡང་དུ་སྐྱེ་ལབ་ཀྱི་འདུག་སྤུ་གུ་གཅིག་གིས་དཔེར་ན་ཡིག་ཚད་ཡག་པོ་ཡོང་ཡ་ལ་ཁོ་གིས་ཡིག་ཚད་ཡག་པོ་ཡོང་བ་ཤོག་ཟེར་ནས་སྨོན་ལམ་བརྒྱབ་བསྡད་ན་ཕན་གྱི་ མ་རེད། ཡོང་བ་ཤོག་ཟེར་ཡ་ཡིན་ན་ཡོང་བ་ཤོག་ཟེར་གྱི་ཚིག་འདི་ཁ་ནས་འདོན་ཡ་ན་ད་ཕན་གྱི་མ་རེད། ད་སོ་ཡོང་དགོས་འདུག་བསམ་ ཡོང་དགོས་འདུག་བསམ་དགོས་རེད་བ། སྤུ་གུ་འདི་གིས་ང་ཡིག་ཚད་ཡག་པོ་ཡོང་དགོས་ཀྱི་འདུག་བསམ་པའི་ཁོ་རང་གི་བསམ་བློ་ལ་མེད་ན་སེམས་ཤུགས་ཁོ་རང་མི་འདུག་ག་འདྲས་སེ་ཡོང་གི་རེད། སེམས་ཤུགས་དེ་སྐྱེས་ནས་དེ་ནས་བྱ་བ་ལ་འཇུག་དགོས་རེད། ད་ལྟ་ངས་ཞུས་ཏེ་སྨོན་སེམས་སྐྱེས་ནས་འཇུག་པ་འཇུག་སེམས་སྐྱེས་ལབ་ཡ་དེ། སྤྱིར་བཏང་སྤུ་གུ་གཅིག་ལ་སྐྱེས་བཤད་ན་ང་སློབ་སྦྱོང་ཡག་པོ་ཤེས་པ་བྱེད་ཀྱི་ཡིན་བསམ་པའི་སྨོན་སེམས་སྐྱེས། ཨ་ནི་སློབ་སྦྱོང་ཡག་པོ་སྐྱེ་ཡག་གི་ཆེད་དུ་ང་དཀའ་ལས་རྒྱག་གི་ཡིན། བརྩོན་འགྲུས་དེ་ཡིན་བྱ་བ་འཇུག་དགོས་རེད། ཨ་ནི་ཁོ་སློབ་སྦྱོང་ཡག་པོ་ཆགས་ཀྱི་རེད། ནང་གི་སྨོན་ལམ་ཁོ་རང་མེད་ན་བྱ་བ་ལ་འཇུག་གི་ཁོ་རང་མ་རེད། སྨོན་ལམ་དགོས་རེད། ཡིན་གཅིག་མིན་གཅིག་ཚིག་འདི་འདོན་དགོས་རེད་པས་ཁ་ནས། དཀོན་མཆོག་མཁྱེན་ཅེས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 ་འདི་ལབ་དགོས་མ་རེད། ཡིན་གཅིག་མིན་གཅིག་རེད་བ། འོ་ན་འདི་འདྲས་ཀྱི་ལབ་ལ་ག་ཚོད་རེད། མ་ལབ་ནས་དོན་འགྲུབ་ཡ་ཡོད་རེད། ཡིན་ན་ཡང་ག་ཚོད་རེད། ངེས་པར་དུ་མ་ལབ་དགོས་ཡང་མ་རེད་བ། ག་རེ་ལབ་པ་ཡིན་ན་སོ་སོ་གི་ལས་ཀ་དེ་བྱེད་ཡ་གི་བསམ་བློ་གི་སེམས་ཤུགས་དང་གི་སྨོན་ལམ་ལབ་ཡ་དེ་སེམས་ཤུགས་འདྲ་པོ་ཡོང་གི་འདུག་བ། སེམས་ཤུགས་སྐྱེས་བྱ་བ་དེ་ལ་བྱེད་ཡིན་ན་དེ་ལ་གྲོགས་དགོས་རེད་བ། ད་གྲོགས་ཡོང་ཡ་ལ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་མཐུ་དང་དཔུང་བསྒྲིགས་ནས་ཨ་ནི་བྱུང་ན་གྲོགས་དང་འཕྲད་ནས་ཡོང་གི་ཡོད་རེད། ང་རང་ཚོ་མ་གིའི་བདེན་ཚིག་སྨོན་ལམ་གྱི་མཐའ་དེ་ལ་ཡང་དེ་རང་ཡོད་བ། བྱས་ཙང་འདི་ཡིན་དུས་སྨོན་ལམ་དེ་ཡིན་གཅིག་མིན་གཅིག་དགོས་རེད། སྨོན་ལམ་ལབ་ཡ་དེ་དང་སྨོན་ཚིག་ལབ་ཡ་གཉིས་འཁྲུག་ཡ་ཡོད་མ་རེད། སྨོན་ལམ་མེད་ན་བྱ་བ་དེ་འཇུག་ཡ་གི་སྙིང་སྟོབས་སྐྱེ་གི་མ་རེད། སྙིང་སྟོབས་མ་སྐྱེས་ན་བྱ་བ་དེ་ལ་འཇུག་གི་མ་རེད། བྱ་བ་དེ་ལ་མ་འཇུག་ན་དོན་དག་འགྲུབ་གི་མ་རེད། དེ་ཡིན་དུས་སྨོན་ལམ་དེ་གལ་ཆེན་པོ་ཞེ་པོ་རེད། ཡིན་ནའི་སྨོན་ལམ་གྱི་ཚིག་དེ་སྐྱོར་དགོས་མ་རེད། ཚིག་དེ་སྐྱོར་སྙིང་འདོད་ན། དེ་འདྲའི་གི་སྐབས་ལ་ཡང་ཨ་ནི་སོ་སོ་ལ་གྲོགས། བླ་མ་ཡི་དམ་སངས་རྒྱས་བྱང་སེམས་ཀྱི་གྲོགས་དགོས་ཀྱི་འདུག་ལབ་ན་ཨ་ནི་སྨོན་པའི་ཚིག་འདོན་ནས་ཨ་ནི་ཁྱེད་རང་ཚོའི་གི་ཐུགས་རྗེའི་གྲོགས་འཕྲིན་ལས་མཛད་རོགས་བྱེད་ཅེས་ནས་གསོལ་བ་དེ་མཉམ་དུ་བཏབ་ཡ་རེད་བ། ཁོང་ཚོ་གི་གྲོགས་འཕྲིན་ལས་དགོས་ཀྱི་མེད་ན་སོ་སོ་གི་ངོས་ནས་སྨོན་ལམ་གྱི་ཡིད་སྨོན་འདི་སྐྱེས་ཨ་ནི་བྱ་བ་ལ་འཇུག་དགོས་རེད། ད་དོན་དག་མདོར་བསྡུས་ན་སངས་རྒྱས་ཀྱི་གཞུང་ནས་ཁྱེད་རང་ལ་གྲུབ་འབྲས་ག་འདྲས་ཅིག་ཐོན་འདོད་ཡོད་ན་ཤེས་ཡོན་སློབ་སྦྱོང་ཤེས་པ་དཔལ་འབྱོར་རག་པ་ག་རེ་གྲུབ་འབྲས་འདོད་ན་ཡང་སེམས་ཀྱི་ཡིད་སྨོན་གཅིག་དང་བྱ་བ་ལ་འཇུག་པའི་ཨ་ནི་འཇུག་ཡུལ་བྱ་བ་ལ་འཇུག་པ་གཅིག་གཉིས་གཅིག་དགོས་རེད། ག་རེ་ཟེར་ལབ་ན་ཚང་མ་རྟེན་ཅིང་འབྲེལ་བར་འབྱུང་བ་ཤ་སྟག་རེད་བ། འབྲས་བུ་ཚང་མ། འོ་དེ་ཡིན་དུས་སྨོན་ལམ་དགོས་རེད་ད། ང་ཚོ་འདི་གཟིགས་མཁན་གྱི་ནང་ལ་ཡང་མང་པོ་ཅིག་བོད་པ་ཡོད་རེད་བ། ལགས་སོ། ད་མང་པོ་ཅིག་བོད་པ་ཡོད་དུས་ཡང་བོད་པ་མང་པོ་ཅིག་སངས་རྒྱས་པའི་ཆོས་ལ་དད་མོས་བྱེད་ཀྱི་ཡོད་རེད། ལགས་སོ། ལྷག་པར་དུ་བོད་བརྒྱུད་ནང་བསྟན་ལབ་དུས་སངས་རྒྱས་ཀྱི་ཆོས་ཀྱི་ནང་ནས་ཀྱང་ཐེག་པ་ཆེན་པོའི་ཆོས་དེ་ནང་ནས་ཀྱང་མདོ་སྔགས་ཟུང་འབྲེལ་གྱི་ཆོས་ཅིག་ཆགས་ཀྱི་ཡོད་རེད། ལགས་སོ། ད་མདོ་སྔགས་ཟུང་འབྲེལ་གྱི་ཆོས་ཅིག་ཆགས་ཀྱི་ཡོད་ཙང་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ན། ཡང་སྨོན་ལམ་ཟེར་མཁན་དེ་དེ་བས་ཀྱང་གལ་ཆེན་པོ་རེད། ལགས་སོ། ཇི་ཙམ་གྱི་སྨོན་ལམ་ད་སྨོན་ལམ་ལ་བཟང་པོ་ངན་པ་གཉིས་ཡོད་རེད་བ། ཇི་ཙམ་གྱི་སྨོན་ལམ་བཟང་པོ་དེ་མང་ཡང་རྒྱག་ན་སེམས་ཤུགས་ཡག་ག་དེ་མང་ང་སྐྱེ་དགོས་རེད། སེམས་ཤུགས་ཡག་ག་དེ་མང་ང་སྐྱེ་ན་བྱ་བ་ཡག་པོ་ལ་ཞུགས་ཡ་དེ་མང་ང་ཡོད་རེད། དེ་ཡིན་པ་ཡིན་དུས་ཡང་། རྒྱལ་སྲས་དཔེར་ན་བཟང་སྤྱོད་སྨོན་ལམ་གྱིས་མཚོན་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་བསམ་བློ་རྒྱ་ཆེན་པོ་བཏང་མཁན་ཡིན་ཙང་། ཁྱེད་རང་ཚོ་གི་སྨོན་ལམ་དེ་ཡང་རྒྱ་ཆེན་པོ་ཅིག་རྒྱབ་དགོས་རེད་གསུང་གི་ཡོད་རེད། དེ་ཡིན་དུས་བཟང་སྤྱོད་སྨོན་ལམ་དེ་སྨོན་ལམ་གྱི་རྒྱལ་པོ་གསུང་གི་ཡོད་རེད། དེ་ཡིན་ཙང་ང་ཚོ་བོད་པ་ཅིག་གི་ངོས་ནས་དང་མདོ་སྔགས་ཟུང་འབྲེལ་གྱི་ཆོས་ལ་དད་མོས་བྱེད་མཁན་གྱི་ངོས་ནས། པའི་སྨོན་ལམ་དེ་གལ་ཆེན་པོ་བརྩི་བ་མ་ཟད་སྨོན་ལམ་བཟང་པོའི་སྨོན་ལམ་དེ་གས་དེ་ག་ཚོད་མང་ང་བརྒྱབ་ཐུབ་ན་རང་གི་སེམས་ཤུགས་གཞན་ལ་གནོད་པ་མི་བྱེད་པའི་བསམ་པ་ཙམ་དུ་མ་ཟད་གཞན་ཕན་གྱི་བསམ་བློ་བསམ་བློ་དེ་དང་འབྲེལ་བའི་ཡིད་སྨོན་ཤུགས་ཆེན་པོ་བྱེད་ཐུབ་རེད། དེ་བྱུང་ཐུབ་ན་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་བྱ་བ་ལག་ལེན་ལ་འཇུག་ཡ་དེ། སྨོན་ལམ་གྱི་གཞུག་གུ་བྱ་བ་སྤྱོད་པ་ལ་འཇུག་དགོས་རེད་བ། དེ་ཤུགས་ཆེན་པོ་ཞེ་པོ་བྱུང་། དེ་ག་ཚོད་ཆེན་པོ་བྱུང་ན། སྨོན་ལམ་དེ་རྒྱ་ཆེན་པོ་གཅིག་དང་བྱ་བ་རྒྱ་ཆེན་པོ་བསྒྲུབས་ན་གྲུབ་འབྲས་དེ་ཡང་དེ་ནང་བཞིན་རྒྱ་ཆེན་པོ་ཅིག་ཐོབ་ཐུབ་ཡོད་རེད། དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ལྟ་དེའི་བར་དོ་གི་སྐོར་དེ། བར་དོ་གི་སེམས་ཟེར་དེ་ད་ཅིག་ང་ཚོ་ག་འདྲ་འདྲ་བོ་ཅིག་ལ་ཡང་ངོས་འཛིན་ཞུ་དགོས་རེད། དེ་ལ་བར་དོ་ཟེར་དུས་དེ་ལ་ངས་ཚིག་ཁ་ཤས་ཅིག་རག་སོང་། རྨི་ལམ་གྱི་སྐབས་ཀྱི་བར་དོ་ཟེར་ཡ་འདྲ་བོ། བསམ་གཏན་གྱི་བར་དོ་ཟེར་ཡ་འདྲ་བོ། དེ་འདྲའི་ད་ཆོས་ཉིད་ཀྱི་བར་དོ་ཟེར་ཡ་འདྲ་བོ། ད་བར་དོའི་ དེ་ངའི་བསམ་བློ་ལ་ད་བར་དོ་ཟེར་དེ་ཅིག་རྨི་ལམ་གྱི་ཚོར་བ་འདྲ་ཅིག་ཡོད་ར། དེ་ནང་བཞིན་ཅིག་ཡིན་འགྲོ་ར་བསམ་སོང་། བར་དོ་ཟེར་དེ་ད་ང་ཚོ་ག་རེ་ཅིག་ལ་ངོས་འཛིན་ཞུ་དགོས་ཡོད་རེད། ད་ད་ལྟ་ཨ་ལས་སྔོན་ལ་དང་པོ་འདི་དབྱེ་བ་ཕྱེ་དགོས་རེད། མདོ་སྔགས་ཐུན་མོང་གི་ནང་པ་སངས་རྒྱས་པ་སྤྱི་ཡོངས་ལ་ཨ་ནི་གསུངས་བསྡད་པའི་བར་དོ་དེ་དང་། ད་ལྟ་འདི་བར་དོ་རྣམ་པ་དྲུག་ཟེར་དེ་ཁག་ཁག་རེད་ད། ལགས་སོ། བར་དོ་རྣམ་པ་དྲུག་ལབ་ཡ་དེ་གཙོ་བོ་གུ་རུ་གི་ད་སྤྱིར་བཏང་གསུང་མཁན་ད་མང་པོ་ཡོད་དེ། གཙོ་བོ་གུ་རུ་རིན་པོ་ཆེ་གིས་གསུངས་བཞག་པའི་བར་དོ་དྲུག་གི་སྨོན་ལམ་དང་འབྲེལ་ནས་ཡོང་གི་རེད་བ། ལགས་སོ། འདི་ད་ཚད་མཐོ་པོ་ཞིག་འདི་ཨ་ལས་བཞག་ལགས་སོ། ད་ད་ལྟ་ང་ཚོ་གི་ད་ལྟ་བར་དོ་ལབ་ཡ་དེ་སྔོན་ལ་བར་དེ་སྐད་ཆ་བཤད་དགོས་འདུག་བ། ལགས་སོ། བར་དེ་སྐད་ཆ་བཤད་ཡ་དེ་ག་རེ་བར་ལབ་དུས་མི་གཅིག་ཤི། མི་གཅིག་ཤི། ད་ཤི་བ་འདི་སྔོན་རེད་བ། ད་ཤི་བའི་རྗེས་ལ་སྐྱེ་བ་ཞིག་ལེན་དགོས་རེད་བ། དེ་སྐྱེ་བ་ཟེར་ད་ག་སྐྱེ་བ་མ་རེད་ད། དཔེར་ན་མི་ལ་འགྲོ་བ་རིགས་དྲུག་མི་ཡིན་ན་མི། ལྷ་ཡིན་ན་ལྷ། ག་རེ་ཡིན་ན་དེ་གི་སྐྱེ་གནས་ལ་སྐྱེ་དགོས་རེད་བ། མི་ཡི་སྐྱེ་གནས། ལྷ་ཡི་སྐྱེ་གནས། དུད་འགྲོའི་སྐྱེ་གནས། ཡི་དྭགས་ཀྱི་སྐྱེ་གནས། ལྷ་མ་ཡིན་གྱི་སྐྱེ་གནས། ད་འགྲོ་བ་དྲུག་གི་སྐྱེ་གནས་དྲུག་ཡོད་རེད་བ། བྱས་ཙང་མི་ལ་སོགས་པ་གང་ཞིག་ཅིག་ཨ་ནི་གསོན་པའི་གནས་སྐབས་ཀྱི་གནས་སྟངས་དེ་ཨ་ནི་ཕར་ཤི་ནས་འཆི་བ་དེ་མངོན་དུ་གྱུར། འཆི་སེམས་མངོན་དུ་གྱུར་ནས་ཨ་ནི་ཤི་འགྲོ་གི་རེད་བ། ལགས་སོ། དེ་ཡིན་དུས་འཆི་སེམས་དེ་འཆི་སེམས་ཀྱི་གནས་སྐབས་ཀྱི་སྲིད་པ་དེ་སྲིད་པའམ་གནས་སྐབས་དེ་དང་པོ་བྱས། ད་དེ་ཤི་ནས་སྐྱེ་གནས་དྲུག་གི་སྐབས་ལ་སྐྱེ་བ་ལེན་ཡོད་རེད་བ། གནས་སྐབས་ཡོད་རེད་བ། དེ་ལ་སྐྱེ་སྲིད་བྱས། སྐྱེ་གནས་དྲུག་གང་རུང་གི་སྐྱེ་སྲིད། དེ་སོང་བ། ལགས་སོ། དེ་འདྲའི་གི་འཆི་སྲིད་དེ་དང་སྐྱེ་སྲིད་གཉིས་ཀྱི་བར་དུ་ལ། སྐྱེ་གནས་དེ་ལ་མ་སླེབས་པའི་བར་དུ་ལ་ཡང་སེམས་དང་ལྡན་པའི་འགྲོ་བ་ཅིག་ཡོད་རེད། དེ་འདྲའི་གི་གནས་སྐབས་ལ་སྲིད་ལབ། དེ་འདྲའི་གི་གནས་སྐབས་དེ་སྐྱེ་སྲིད་དང་ཨ་ནི་ག་ས་འཆི་སྲིད་དང་སྐྱེ་སྲིད་གཉིས་ཀྱི་བར་ཡིན་ཙང་བར། གནས་སྐབས་ཡིན་ཙང་སྲིད། བར་སྲིད་ཟེར་འདུག་གོ། ལགས་སོ། བྱས་ཙང་འདི་བར་དོ་ལབ་ཡ་དེ་བར་སྲིད་བྱས། བར་སྲིད་ཟེར་ཡ་དེ་བར་དེ་ག་བ་བརྩི་ལབ་ན། འགྲོ་བ་གང་ཡང་རུང་བ་ཞིག་ཤི་ནས་འཆི་སྲིད་གྲུབ། དེ་ནས་འགྲོ་བ་རིགས་དྲུག་གང་ཡང་རུང་བ་ཅིག་མ་འོངས་པའི་གི་འགྲོ་བ་རིགས་དྲུག་ག་བ་སྐྱེ་གི་ཡོད་ནས་སྐྱེ་སྲིད་དེ་ལ་མ་སྐྱེ་གི་བར་དུ་གི་སྲིད་པ་དེ་ལ་བར་སྲིད་ཟེར་འདི་བྱས། དེ་འདྲའི་གི་བར་སྲིད་གནས་སྐབས་ལ་ཡང་ང་ཚོ་ནང་བཞིན་ཤ་དང་རུས་པ་ཁྲག་གི་གཟུགས་པོ་མེད་ན་ཡང་ཡིད་ཀྱི་རང་བཞིན་གྱི་ལུས་ཟེར་གྱི་རླུང་གི་ལུས་འདྲ་བོ་ཅིག་དཔེར་ན་ཆ་བཞག་པ་ཡིན་ན་ནམ་མཁའ་དཀྱིལ་ལ་འཇའ་ཚོན་ཤར་གྱི་འདུག་བ། རེན་བོ་ཀ་ལར། ལགས་སོ། བྱས་ཙང་འཇའ་ཚོན་འདི་གཟུགས་རེད་བ། ལགས་སོ། ཡང་ང་ཚོ་ནང་བཞིན་ཤ་དང་རུས་པ་བས་མི་འདུག་བ། ལགས་སོ། བྱས་ཙང་འདི་ཡིན་དུས་དེ་འདྲ་གི་འོད་མདངས་ཀྱི་འོད་ཀྱི་རང་བཞིན་ཅིག་ཡིན་བསྡད་པ། བར་དོ་ནང་ཕན་ཚུན་མིག་གིས་མཐོང་བསྡད་ཡ། ང་ཚོ་འགྲོ་བ་མི་རྣམས་ཀྱིས་ཡང་ཤ་དང་རུས་པ་ནང་བཞིན་གྱི་དེ་འདྲའི་མཐོང་མ་ཐུབ་ཡ། དེ་འདྲའི་གི་པ་ནི་ལུས་བྱས། དེའི་གནས་སྐབས་ལ་ཨ་ནི་ཡང་བསམ་བློ་བཏང་བསྡད་མཁན། ཚོར་བ་བདེ་སྡུག་འདྲ་མི་འདྲ་འཇིགས་སྐྲག་དངངས་སྐྲག་མྱོང་བསྡད་མཁན་དེ་འདྲའི་གི་སེམས་ཅིག་ཡོད་རེད་བ། དེ་ཙང་བར་དོའི་གནས་སྐབས་ལ་ཡང་ལུས་དང་སེམས་ཟེར་མཁན་ཅིག་ཡོད་རེད། དེ་ཡིན་དུས་བར་དོ་བ་གི་གང་ཟག་དེ་ཡང་བར་དོའི་ལུས་སེམས་ལ་བརྟེན་ནས་བཏགས་པའི་གང་ཟག་བཞག་པ་རེད། བར་དོ་ཟེར་དུས་སེམས་ཡིན་ལབ་རྒྱུ་མ་རེད། བར་དོ་ཁོ་རང་ལ་ལུས་ཡོད། ཡིན་ནའི་བར་དོ་ཁོ་ག་འདྲས་བཞག་ལབ་ན་བར་དོའི་ལུས་སེམས་ལ་བརྟེན་ནས་བཏགས་བཞག་དཔེར་ན་ང་ཚོ་མི་ལབ་ཡ་དེ་མིའི་ལུས་སེམས་ལ་བརྟེན་ནས་མི་བཞག་རེད་བ། དེ་ནང་བཞིན་བར་དོའི་ལུས་སེམས་ལ་བརྟེན་ནས་བར་དོ་བ་དེ་བཞག་འདུག་གོ། དེ་འདྲའི་བར་དོ་བ་དེ་གི་དཔེར་ན་ད་ང་ཚོ་ལབ་སྲོལ་ལ་ཡ་མི་ཤི་འགྲོ་དུས་ད་མཆོད་མེ་ཕུལ་དེ་འདྲ་བྱེད་དུས་ཙམ་པ་ལ་ཁོ་རྣམ་ཤེས་དེ་ཡོང་གི་རེད། མཐོང་གི་རེད། མི་ངུ་བསྡད་ན་ཁོས་མཐོང་གི་རེད། དེ་འདྲའི་ལ་ལུགས་སྲོལ་འདྲ་འདུག་བ། དེ་གི་བར་དོ་བ་དེ་གི་ད་ང་ཚོའི་འཇིག་རྟེན་ནང་གི་བྱ་བ་བྱེད་ཕྱོགས་དེ་ཚོ་རྟོགས་ཐུབ་ཀྱི་རེད་པས། ད་འདི་ལ་སྣ་ཚོགས་རེད། ད་སོང་། ད་ཁོ་རང་གི་ག་ཚོད་ཀྱི་ཤེས་ཐུབ་ཡ་གི་ནུས་པ་ཡོད་པ་དེ་ནི་ཤེས་འགྲོ་གི་རེད། ད་སོང་། ཨོ། སྤྱིར་བཏང་བྱས་པ་ཡིན་ན། གུ་རུ་རིན་པོ་ཆེ་རང་གིས་གསུངས་བྱས་པ་ཡིན་པ་ཡིན་ན། ང་དཔེ་ཁྱད་མཚར་རེད་འདུག་བ། སེམས་ཟེར་མཁན་དེ་ལ། སྤྱིར་བཏང་སེམས་ཟེར་མཁན་ཁོ་རང་དཔེ་ཞེ་པོ་ཅིག་གི་ནུས་པ་ཅན་ཡིན་ན་ཡང་། སེམས་དེ་གཅིག་གི་ནང་ལ་འཛུལ་ན། ཡང་ཁོ་གི་དཀའ་ངལ་གྱི་རིགས་ཀྱི་རྐྱེན་བྱས་ནས་ཡང་སེམས་དེ་གི་ཤེས་ཡག་དང་ཧ་གོ་ཡག་དང་དེ་ཚོ་ཡང་ཤུགས་ཆེ་ཆུང་མང་ཉུང་དེ་འདྲས་ཡོང་གི་འདུག་བ། བྱས་ཙང་འདི་ལབ་དུས། བར་དོ་ལ་སྐྱེ་བའི་གནས་སྐབས་ལ། བར་དོའི་གི་སེམས་དེ་ང་ཚོ་ད་ལྟ་སེམས་ནང་བཞིན་མི་གཅིག་གི་གཟུགས་པོ་ལ་འཛུལ་ནས་ བཀག་བསྡད་མཁན་བཟོ་འདྲ་བོ་དེ་ཉུང་ང་ཡོད་རེད་ད། ཁ་སང་ང་ཚོའི་གཟུགས་པོ་ཤ་དང་རུས་པ་ཁྲག་གིས་ཚོ་ལུས་རགས་པ་རེད་ད། བར་དོ་གི་ལུས་འདི་ང་ཚོའི་ལུས་ལ་ལྟོས་ན་ཕྲ་བ་རེད་ད། དེ་འདྲ་ཡིན་པ་ཡིན་ཙང་ང་ཚོའི་གི་འདི་སེམས་དེ་དང་བར་དོའི་སེམས་དེ་སེམས་གཅིག་པ་རེད་དེ། ང་ཚོའི་སེམས་དེ་མིའི་གཟུགས་པོ་ནང་ལ་འཛུལ་བའི་རྐྱེན་བྱས་ནས། གཟུགས་པོ་འདི་གི་ཤུགས་རྐྱེན་གྱི་ཐོག་ནས་ཤེས་ཡག་འདི་ཉུང་བ་དང་ཨ་ནི་མ་གསལ་བ་ཡོད་ས་རེད། བར་དོ་ལ་སྐྱེ་ཡོང་དུས་ལུས་འདི་ཕྲ་རུ་ཕྱིན་པ་ཡིན་ཙང་ཁོ་གི་ཤེས་ཡག་དང་ཁོ་ལ་བློ་ལ་ཤར་ཡག་དེ་ཚོ་གསལ་ལ་ཡོད་ས་རེད། དེ་འདྲ་ཡིན་ཙང་གུ་རུ་རིན་པོ་ཆེ་གི་བར་དོའི་རྣམ་པར་ཤེས་པ་དེ་ང་ཚོའི་འགྲོ་བ་སྤྱི་བཏང་མི་གི་རྣམ་པར་ཤེས་པ་དེ་ལས་ལྟོས་པ་ཡིན་ན་ཧ་ཅང་གི་པའི་རིག་པ་དྭངས་པ་དང་གསལ་ལ་དང་ཤེས་ཡག་མང་ང་ཡོད་གསུངས་པ་རེད། ཡིན་ན་ཡང་ཁོ་རང་དང་ལས་ཀྱི་འབྲེལ་བ་ཅིག་གི་ཐོག་ནས་ཤེས་ཡག་ཅིག་ག་ཚོད་ཤེས་ཀྱི་ན་དེ་འདྲ་རེད་མ་གཏོགས་ཡང་ཐམས་ཅད་མཁྱེན་པ་བཟོ་འདྲ་བོ་དེ་འདྲ་ཚང་མ་ཤེས་ཡག་དང་དེ་ཡོང་ནས་ཚང་མ་མཐོང་དེ་དེ་འདྲ་ཡིན་ན་མིན་དེ་ཡང་ཐེ་ཚོམ་རེད་བ། རེད་བ། ཁོ་ཡང་ལས་དང་འབྲེལ་བ་ཅིག་ཡོང་གི་འདུག་བ། དེ་འདྲའི་འབྲེལ་བ་ཅིག་འདུག་ལགས་སོ། དགེ་བཤེས་ལགས། ད་དུས་ཚོད་མང་པོ་ཞིག་འགོར་སོང་། དགོངས་འགལ་མེད་པ་ཅིག་ཨ་ནི་དེ་རིང་ང་ཚོ་དགེ་བཤེས་ལགས་མཇལ་བྱས་ནས་དངོས་གནས་དྲང་གནས་དྲི་བ་ལན་ཡག་པོ་དེ་འདྲ་སྐྱོན་གནང་སོང་། སྙིང་ཐག་པ་ནས་དགེ་བཤེས་ལགས་ཐུགས་རྗེ་གནང་། ཨ་ནི་དེའི་རྐྱེན་པས་ཀྱི་ཨ་ནི་མི་མང་པོ་ཅིག་ལ་ཡ་སོ་སོའི་བསམ་བློ་ནང་ལ་ཡ་བག་ཆགས་འདྲ་བོ་དང་ཨ་ནི་དོགས་པ་རྣམ་རྟོག་དེ་འདྲ་མང་པོ་ཞིག་སེལ་གྱི་རེ་བ་ཡོད། ཐུགས་རྗེ་གནང་དགེ་བཤེས་ལགས། ལགས་སོ། དེ་ནི་ཚང་མ་ལ་ཡ་མཐའ་མ་དེ་ད་རིང་ཅིག་དྲི་བ་དྲིས་ལན་འདུག་སེ་ཅིག་བྱེད་ཡ་གོ་སྐབས་བྱུང་བ་ཞེ་དྲག་དགའ་པོ་བྱུང་སོང་། ཨ་ནི་གཙོ་བོ་ང་རང་ངོས་ནས་ཨ་ནི་བོད་མི་གཙོ་བོར་བྱས་པའི་ད་འགྲོ་བ་སེམས་ཅན་ཚང་མ་ལ་བྱམས་དང་སྙིང་རྗེ་གི་ཐོག་ནས་ཨ་ནི་འབོད་སྐུལ་ཞུ་ཡ་དེ། ང་རང་ཚོ་ལ་ཡ་སེམས་ཟེར་མཁན་དེ་གསལ་ཙམ་རིག་ཙམ་གྱི་བདག་ཉིད་ཀྱི་སེམས་ཅིག་ཡོད་རེད། ཁོ་གསལ་རིག་གི་རང་བཞིན་ཡིན་ཙང་ཡུལ་ག་རེ་ཡིན་ནའི་ཤེས་པའི་ནུས་པ་ཞིག་ཡོད་པ་ཡིན་དུས། བསམ་བློ་དེ་གང་ཐུབ་ཐུབ་ཀྱིས་ཤེས་ཡོན་སློབ་སྦྱོང་ཨ་ནི་མཐོང་རྒྱ་ཐོས་རྒྱ། ལྷག་པར་དུ་ཡང་ནམ་རྒྱུན་འཇིག་རྟེན་གྱི་བསམ་ཡུལ། འཇིག་རྟེན་གྱི་སེམས་ཀྱི་ཤེས་པའི་ཤེས་བྱ་དེ་ལས་འཇིག་རྟེན་ལས་འདས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན་པའི་ཤེས་བྱ་དེ་མཐའ་ཡས་པ་དང་མང་ང་ཡོད་དུས། སངས་རྒྱས་ཀྱི་གསུང་རབ་ལ་ཐོས་བསམ་སྒོམ་པ་མང་ཙམ་གནང་ན། རྣམ་པ་ཚོ་གི་ཤེས་ཡོན་དང་གནས་ཚད་དང་བསམ་བློ་གཏོང་སྟངས་དང་ཉམས་ལེན་གྱི་རིམ་པ་དཔེ་ཧ་ཅང་ཚད་མཐོ་པོ་ཆགས་ཡ་ལ་ཕན་གྱི་རེད། དེ་ཐུགས་སྣང་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།